ཡ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཡིན། ད་དེ་རིང་ངེད་གཉིས་ཀྱི་དྲ་རྒྱ་འདི་སྒང་ལ་ར། རེད་རེད་རེད། ཨ་ནི་ཅུ་འབྲུ་མུ་འབྲུ་ཅིག་ལྟ་གི་ཡིན་ད། རེད་ར། དེང་སང་ཨ་ནི་ང་ནི་ལྷ་དཀར་བློ་བཟང་ཡིན། ང་ནི་ཆུ་ཏི་བོང་ཡིན་ནོ། ཡ་དེ། ཡ་དེ་འདྲ་རེད། ད་ངེད་གཉིས་ཅི་བཤད་རྒྱུ་ཟེར་ན། ངས་ང་རང་ཕ་ཡུལ་སྐད་རྒྱག་མོ་མོ་རང་མོ་རང་གི་བྱང་སྐད་དང་ད་མངའ་རིས་སྐད་རྒྱག་རེད་དེ། མངའ་རིས་སྐད་རྒྱག་རེད་འོ། རེད་དེ་ཟེར་ཡ་དེ་ཁྱེད་ཚོ་སྐད་རེད། རེད་རེད། ང་ལོས། དེ་ནས་འདི་དམིགས་བསལ་གྱི་ཅིག་རྒྱལ་གྱི་འདྲ་བོ་དེ་འདྲ་འདྲ་མོ་ལ་ཁྱེད་ཚོ་གི་ཅིག་ཚགས་ཚུད་པོ་དྲ་འགྲོ་དེ་འདྲའི་ཆི་གང་མེད་གོ། ཆི་གང་མེད། ཇོ་ཤག་རྣམ་པ་མེད། ཅུ་འབྲུ་མུ་འབྲུ་ཡིན། རེད་རེད། རེད། དེ་ཡིན་དུས་དེ་ངས་མྱོང་ཕར་ཚུར་དྲི་བ་དྲིས་ལན་འདྲ་དེ་འདྲ་ཟེར་ན་ཟེར་ཆོག་རེད་དེ། ད་དེ་ཁོ་ཅི་འདྲ་དྲན་ཡིན་དུས་ཅི་འདྲ་དགའ་དུས་ཅི་འདྲ་ཅི་འདྲ་རེད། ཅི་འདྲ་འགྲོ་ཞིག་གི་ལམ་ཁ་ག་འདྲ་འགྲོ་ཞིག་གི་ད་ནི་བཤད་རྒྱུ་ཡིན་ར། རེད་རེད། ཉ་དེ་ཁྱོད་ཅི་བཤད་རྒྱུ། ད་དང་པོ་ཚང་མ་ལ་བཀྲ་བདེ་ལེགས་ཕྱག་འཚལ། དེ་ངས་ལྷ་དཀར་བློ་བཟང་གི་ཡུ་ཊུབ་ཆེ་ནལ་ཡིན་ན་རེད། ཨིན་སི་ཊ་གྷ་རམ། ཕེ་སི་བུག་ད་ངོ་དེབ་ཟེར་དགོས་རེད་དེ། ད་ཡང་ཏིས་ཏིས་ཡང་ཉན་ཉོ་ཨིན་ཇི་སྐད་དོན་དྲི་ར་དགོངས་འགལ་མེད་པ་ཞེས། ཨོ་དྲ་རྒྱ་འདི་སྒང་ལ་བཞུགས་ཡོད་པའི་གི་ཨ་ནི་དྲ་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་ངེད་བཟའ་ཚང་གཉིས་ནས་ཨ་ནི་བཀྲ་བདེ་ལེགས་མང་པོ་ཡོད་དེ་རྒྱབ་སྐྱོར་གང་མང་གནང་རོགས་བྱེད། ད་འོ་ཉོ་སྐད་ཆ་གོ་འགོ་བཙུགས་བཏང་གོ་ཡང་མང་པོ་ཆགས་འགྲོ་ཡ། དེ་མང་པོ་འགོ་བཙུགས་བསྡད་ཀྱི་རྒན་པ་ང་ཅི་བཤད་ཀྱི་མེད། དྲང་པོ་བཤད་ན་ངས་ཁྱོད་དྲི་བ་ཅིག་བཀོད་དགོས་རེད་དེ། ད་ངས་འཆར་གཞི་འདྲ་བོ་ཅིག་མེད་ན་ངོ་མ་མེད། ངས་གི་ད་ལྟ་བར་དུ་ད་ངས་ཕ་ཡི་སྐད་རྒྱག་ལས་ཨ་ནི་མ་གོ་ན་སྡུག་གྱོང་ཅིག་ལས་ཅི་གོ་ན་བསོད་བདེ་ཆེན་པོ་རེད་ལས་ཅི་སེམས་མ་སེམས། ཨོ། ད་གོ་ཅི་འདྲ་མ་གོ་ཅི་འདྲ་ཕ་ཡི་ངའི་ཕ་ཡི་སྐད་དེ་གོ་བོད་སྐད་རེད། གཙང་མ་གཙང་རྐྱང་རེད་རེད། ཨོ་དེ་ཡིན་ད་ད་ངས་ཕ་ཡི་སྐད་རྒྱག་གི་ཡིན། ཨ་ནི་མི་ད་ཅི་ཚོ་གི་ར་ངས་ནི་ཨ་འདྲ་འཆར་གཞི་འདྲ་སྒྲིག་སྐད་ནི་དེ་ནི་གཅིག་གང་ཡིན་མེད་མེད་རེད། ངས་ཆི་ཟེར་ལན་ཟེར་ན་མོ་ལ། ད་ངས་གི་ངོ་དེབ་དང་དེ་ཚོ་ཚང་མ་གཞས་ཞབས་བྲོ་ཆུང་ཆུང་བཞག་དེ་ནས་ངེད་གཉིས་ཚོང་གི་ཅ་ལག་ཆུང་ཆུང་བཞག་འདུག་དུས་དེ་རིང་ངེད་གཉིས་ཅུ་འབྲུ་མུ་འབྲུ་ཅིག་ད་སྐད་ཆ་ཅིག་བཤད་གི་འདུག་དེ་ངས་ཕ་ལ་ལ་ཁ་པར་དུ་སློང་ར། ད་འདྲ་ཅིག་དེ་རིགས་ཅིག་ཀློག་གི་འདུག་མི་ཐུག་ཆ་ཟེར་གི་ཆ་རྫོགས་གི་ལྟ་དགོས་དེ་ནི་རེད། རེད་རེད། དེ་ཚོ་དུས་དེ་ཚོ་དུས་དེ་ཕ་ལ་བཙུགས་ཡོད། ད་ངས་འཆར་གཞི་འདྲ་བོ་ཅིག་ཡོད་མ་རེད། དེ་མིན་འཆར་གཞི་སྒྲིག་གི་འདུག་དེང་སང་། འོ་དེ་འདྲ་རེད། ད་ངས་མོ་ལ་དྲི་བ་ཅིག་བཀོད་རྒྱུ་ར། དྲི་བ་ད་ང་འདྲ་འདྲ་བོ་ཅིག་དྲན་ཟེར་ར། དྲི་བ་བཀོད། ད་ང་ཚོ་ཚང་མ་རྒྱལ་ཁབ་མེད་ཅིག་གི་ད་མི་རིགས་ཅིག་རེད། རེད། རྒྱལ་ཁབ་འོ་འོ་རེད། ད་རྒྱལ་ཁབ་མི་ལག་པར་ཤོར་ཚར་རེད། རེད་རེད་རེད། མི་གིས་འཕྲོག་ཚར་རེད། རེད་འོ། དེ་ཡིན་དུས་ད་ས་ག་ལ་ཆགས་ནང་ག་ནས་ལོང་ཟེར་གྱི་ཡོད་རེད་ཕ་ཡི་གི། རེད་རེད། ང་ཚོ་ཧ་གོ། ད་དེ་འདྲ་ཞིག་འགྲོ་བསྡད་རེད་ཚང་མ། རེད་འོ། རེད་རེད། དེ་ཡིན་དུས་ད་ཁྱོད་ཀྱི་མ་འོངས་པ་ལ་ཁྱོད་ཀྱི་ཅི་ཟེར་གི། ད་ང་རང་ང་རང་གི་འཚོ་བ་རྫོགས་གི་རེད། རྫོགས་དགོས་དུས་ཀྱི་ལྷ་ཡི་འདྲ་བོ་གི་དེ་འདྲ་ཅིག་ཐ་ན་གི་སོང་དགོས་ཟེར་གི་སོང་ལ་འདྲ་བོ་ཅིག་ག་ལ་སོང་ན་ཧོ་དགའ་ས་རེད། སོང་དགོས་ཟེར་གི། ལྷ་ཡུལ། ད་ཅིག་ང་ཚོ་ཟེར་ཨོ་ད་ང་དེར་ཅིག་བྱེད་ཅིག་ང་ད་ང་དེར་ཅིག་བྱེད་ཅིག་བྱེད་ཅིག་ཟེར་དུས་ང་དེར་གཏན་ལྷ་ཡུལ་ཐང་འདུག་ཟེར་བ་འདྲ་ཨ་འདྲ་འཚོ་བ་འདྲ་ཨ་འདྲ་ང་དྲན་འདུག་ཟེར་ཡ་ཅི་བ། ཨོ་དེ་འདྲ་འདྲ་བོ་ཅིག་ད་འོ་ལེ་ག་ལ་མ་འོངས་པ་ད་ག་ལ་ཐང་ན། ཨོ་ཡ། དེ་ཧོ་ར་ཧོ་ར་འཚོ་བ་འདྲ་ཅི་བ་ཟེར་རེད། ཨོ་ཡ་ཡ། ད་ཧ་གོ་ཆོག་མེད། ཁྱོད་སྐད་ང་མི་གོ་ཅང་ཅིག་མི་འདུག་ཟེར་བ་ཚང་མ་གོ་ཡི་དྲ། ད་དོན་དེ་ངས་ཁྱོད་ལ་དྲི་བ་བཀོད་ཀྱང་བྱས། ངས་སྐད་གོ་ཡི་མེད། ཧ་གོ་མ་ཡོང་། ད་ང་ཅི་ཟེར་ན། ད་རེད་བ། ད་དེ་བ་གོ་ར་མི་ཟེར་མཁན་དེ་སོ་སོ་སོ་ལ་འཚོ་བ་མ་འདྲ་མ་འདྲ་ཧང་སང་ཡ་མང་པོ་ཡོད་རེད་འོ། ད་ང་འདྲ་བྱས་ན་ད་ཅི་ཟེར་དགོས་རེད། འོ་རང་ཚང་མ་ང་འདྲ་བྱས་ན་འོ་རང་སྐྱེས་ས་གོ་རྒྱ་གར། ད་རྒྱ་གར་ལ་ར་རྒྱ་གར་ལ་འཚར་ལོངས་བྱུང་རྒྱུ་ར། སྐྱེས་ས་གོ་འདི་ར་ཆ་བྱང་ཐང་ཟེར་ན་ད་བོད་ས་མཚམས་ད་ར། ད་ངས་མ་ཕ་མ་ཚང་མ་བོད་ནས་ཚུར་བྲོས་སླེབས་བྱས་ད་བྱང་ཐང་ན་ཡང་གཞིས་ཅིག་ཆགས་ཤིང་། ད་འོ་འདི་ལ་སྐྱེས་བྱས་ནས་ད་ཅི་ཟེར་དགོས་ར། ང་རང་གི་ད་ཇེ་མ་ང་ཨིན་དེ་ཅིག་སླེབས་ན་ད་ཨ་མ་སྟེང་ལྷ་ཡུལ་སླེབས་རྒྱུ་ད་གཅིག་པ་འདྲ་ཟེར་ཡ་ཅི་ཟེར་ན། ད་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་སོ་སོ་བོད་གངས་ཅན་ལྗོངས་འདི་གཅིག་མཐོང་ན་བསམ། གཅིག་མཐོང་ཚར་ན་ད་དེ་ལ་ཤི་ན་ད་འགྱོད་པ་མེད། ད་དེ་བ་ཁོ་རང་དངོས་གནས་བོད་ས་ཆ་ཟེར་འདི་ནམ་འདྲ་ཞིག་ང་ནི་ལོག་ཡ་རག་ཡོད་ན་ད་འདི་ལ་ནི་ནམ་འདྲ་ཞིག་དཔེ་ཁོ་རང་གཅིག་བྱས་རག་ན་བསམ། གཅིག་ས་སོ་སོ་ཕ་མ་གི་ས་ཆ་མིན་གོ་པུ་ར་ཞེ་དེ་ཉ་ང་ལོ་སླེབས་ན་གོ་ཅང་ཅིག་མེད་མེད་ཨ་མི་གོ་ སེམས་པ་ནང་ཙམ་དྲན་ན་ད་མིག་ནང་ལ་མྱ་ངན་མིག་ལྟ་རྒྱབ་ཡ་འདུག་བྱ་ད་འདི་ར་ཞོ་དེ་བསམ་བསམ་འདྲ་བོ་ཞིག་ད་དངོས་ཡོད་སླེབས་སོང་ན་དེ་གང་བོ་འཇོག་དྲ་དེ་མེད་ཁྱོད་ར་དེ་དེ་བ་སྟེང་ལྷ་ཡུལ་མ་གོ་ད་ཁོ་ལ་དཔེ་གོ་ར་འཇོག་འོང་ས་དྲ་ག་ཟེ་ཅི་དེ་ཡ། མོ་དྲི་བ་ཅི་ཡི་དྲི་བ་མཁན་མ་སྐད་ལ་རེད་དེ། རེད་དེ་ཚི་ད་ཧི་ཧི་སྐད་ད་འུར་སན་ཚུ་ལོང་ལོ་གོ་དེ་ད་ཟེ་དེ་ཅོ་མ་ད་ཨ་འགྲོ་འགྲོ་ཉང་ཉང་འདྲེ་འགྲོ་རེད་ཅེ་ཅང་མ། མོ་དྲི་བ་གཅིག་སྐད་ར་སྐར་མ་4་5་རེ་སྐད་ཆ་བཤད་ཞོག་ད། ཚེ་མ་ཚ་བཟོ་རྒྱུ་མིན་གི། ང་དྲི་བ་དྲིས་ལན་ཟེར་དེ་ཅི་འདྲ་དགོས་རེད་ཟེར་ན། ཕ་དྲི་བ་སྐད་ཚོ་དེ་ལན་ཚུ་ཤར་ཤར་ཤར་རྒྱག་དགོས་ད། ཁ་ཐུག་ཁ་ཐུག་དེ་ནས་སེ་ལ་གི་ལུང་པ་ཅི་རྒྱ་རྒྱ་བཤད་ལྗོན་བཤད་ཟེར་དེ་ན་ད། དེ་རིང་སང་ཉིན་དེ་རིང་ཁ་ཚོང་མི་ལ་གོ་བརྡ་འཕྲོད་ལེ་མ། འཕྲོད་ད་འཕྲོད་ཀྱི་རེད། ག་ར་རྫ་རྒྱ་གོ་བརྡ་འཕྲོད་ལེ་མ་ཇོ་རི་བརྡ་འཕྲོད་ལེ་མ། ད་དེ་རིང་ཁ་ཚོང་ཚང་མ་ཚོང་རྒྱག་ན་འདྲ། ལས་ཀ་ཆི་ཟིག་ལས་ན་འདྲ། ཚང་མ་ཤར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 ་འགྲོ་རྒྱུ་རེད་གོ། རེད་དེ་བ་བྲིས་ཤར་དུ་ཤར་ཤར་དུ་འོ་དེ་འདྲ་དུ་ད་དེ་རིང་ཁ་ཚོང་སྔ་མ་ནང་ཡན་འདྲ་བྲིས་ཤར་ཤར་ཤར་དུ་ཅི་བྲིས་དགོས་མ་དགོས་ད་ལེ་མ་འོ། ད་ང་ཚོ་ཀྱི་འཚོ་བ་འདྲ་སྐྱོ་དེ་རེད་མ་དེ། རེད་རེད་རེད། མི་སེམས་ཆུང་ཆུང་ཤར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 ། ཁྱེད་རང་མི་100་གི་རྒྱ་སྒོ་ཟ་དགོས་ན། ད་རྒྱ་སྒོ་ལ་ནི་ཧོ་སྒོ་འདྲ་ཅིག་ཟེར་མི་བསྡད་དེ་སོང་། ཨོ། ཁྱོད་རྒྱ་སྒོ་ཟ་དགོས་ན་མི་100་གི་རྒྱ་སྒོ་ཟ་ཟེར་ཤ་ཅིག་གཏུག་དགོས་ན་སྐར་མ་2་3་ནང་ནས་དབང་འགྲོ་ལེགས་གོ། ཡ་ཡ་ཡ། དུ་ར་དེ་འདྲ་ཅིག་ལས་ཚར་རེད། ཡ་ཡ་ཡ། ད་དེ་ནས་ང་ཚོ་གི་སྐད་ཆ་བཤད་སྟངས་དེ་ཕར་ཚུར་དྲི་བ་དྲིས་ལན་ཟེར་དུས་ས་ཕར་རྡོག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 ་ཤག་ཤག་ཤག་ཕར་ལན་རྒྱག་ཤག་ཤག་ཆོད་དང་། རྒྱག་ཧ་ཧ་ཅིག་དེ་ཐུག་ཆོད་འགྲོ་གི་རེད། ཡ་ཡ་ཡ་ཡ། ལགས་སོ། ད་ཁྱོད་ང་ལ་དྲི་བ་འདྲ་ཅིག་སྐད་རྒྱུ་ཨེ་ཡོད། ད་ངས་ཁྱོད་ལ་དྲི་བ་འོ་འདི་ད་རང་ཡིན། ད་ཁྱོད་རང་དེ་བ་ཁོ་རང་། ད་མ་འོངས་པ་ང་དངོས་གནས་ཁོ་ར་ད་ས་ཆ་དེ་འདྲ་ཞིག་ན་ལྷ་ཡུལ་འདྲ་བོ་འདྲ་ཟེར་ཡ་ཆོག་བ། ཨ་ནི་འདི་མེད་ན་ད་ད་ད་ཨེ་འདྲ་འདྲ་བོ་རེད་ཞེ་ལས་ཅོ། ཡ་ད་ང་ཅི་ཅི་བོ་ཤེས་ཤེས་ན་ད་བོ་ལ་ཡ་འདྲ་བོ་ཞིག་རེད། ཡེ་ཤེས་ནོར་བུ་འདྲ་བོ་ཡོད་གི་འདྲ་བོ་ལ་མ་ཡོང་། ཨེ་འདྲ་ལ་ནི་ཨ་ཙི་བོ་མ་ཤེས་ཁྱོད་ངས་མཛད་དེ། ཧོར་ཧོར་ལམ་པ་སྐད་རྒྱག་ཚེ་ང་ལམ་པ་སྐད་རྒྱག་ང་གཉིས་དེ་སྐད་ད་ང་གཉིས་སྐད་ཆ་ཡིན་ནོ་ཅི་ཤེས་དེ་མི་ཤེས། ང་གཉིས་ཅི་ད་ལྟ་ཆ་རྒྱུ་ནོ་ཅི་མེད་རེད་རེད་དེ། ཡ་ད་ཁྱོད་རང་ག་ཅི་འོ་དེ་གོ་ལན་རྒྱོབ་དང་། ཁྱོད་རང་སྐད་ཆ་ཅི་ཟིག་བཤད་ན་ཁྱོད་རང་ཕ་ཡི་སྐད་རྒྱག་ཟེར། ངས་ང་ཕ་ཡི་སྐད་རྒྱག་དགོས་ཟེར། ད་ང་དུས་ནང་ལ་རེ་རེ་གཉིས་རེ་འདྲེས་འགྲོ་ལ། འོ་རེད་སྐྱོན་མེད། ཞོར་ད་འདྲེས་འགྲོ་ད་ཅི་ཅང་མ་དེ་ཁ་ཡིན་མ་དེ་ཁོར་ཡུག་ཅན་གྱི་རེད་དེ། ཁོར་ཡུག་ཅན་རེད་རེད་རེད། འོ་རེད་རེད། སྐྱོན་མེད་རེད་སྐྱོན། འོ་རེད་རེད། ད་ཁྱོད་ང་དྲི་བ་སྐད་ཅིག་དེ་ད་ཁྱོད་མ་འོངས་པ་ལ་ཅིག་སྟེང་ལྷ་ཡུལ་ལ་བསྡད་དོ་སར་སོང་དགོས། འཚོ་བ་ཡོད་སར་སོང་དགོས། འགྲོ་དགོས་ས་ཆ་ག་ལ་འགྲོ་ཟེར་ཡ་མཛོད་ད་དེ་རེད་དེ་ད། འོ་དེ་རེད་རེད་རེད། ད་ང་ངོ་མ་བཤད་ན་ང་ཕ་ཡུལ་བོད་གངས་ཅན་ལྗོངས་ནས་ཡོང་བའི་བུ་ཕྲུག་ཅིག་རེད། འབྲོག་ཕྲུག་ཅིག་ཡིན་ད་ནི། རེད་དེ། རེད་འོ། དེ་ཡིན་དུས་ད་ངས་ཕ་ཡུལ་བོད་གངས་ཅན་ལྗོངས་ཟེར་གྱི་དེ་ཕྱིར་འགྲོ་ད་ངས་ཁྲིག་ཁྲིག་ཤེས་ལེ། རེད། ང་ཆུང་ཆུང་སྐབས་ནས་ཆུང་ཆེ་ཅན་ཟེར་བ་ཆེ་ཆེ་རྒྱ་སྐྱོ་གིན་དེ་འདྲ་གྱི་ལས་རྒྱུ་མ་རེད། ང་ཐང་གི་ཕོ་སོག་དུས་སྐབས་ལ་ངོ་མ་ཅིག་གི་ར། ཨ་ཤ་ཕོ་ར་ཡིན་དུས་སྐབས་ལ་རྒྱུ་ནི་རེད། ར། ཁྱོད་འགྲོ་འདི་འགྲོ་ཚང་མ་ངས་ཤེས་ལེ། རེད་རེད། རེད་རེད། ད་རེད་དེ་ཟེར་ཡ་དེ་ཁྱོད་ས་ནས་དེ་ཚང་མ་རྒྱུག་འདུག་ད། འོ་དེ་འདྲ་རེད་འདུག་གོ། ད་ང་ཚོ་ཕ་ཡུལ་དེ་འདྲ་རེད་འདུག་གོ། རེད་རེད། དེ་འདྲ་རྒྱུག་འདུག་ད། ད་ལས་འདྲ་གཅིག་གི་ང་དང་པོ། ཚང་མ་ས་མཐའ་ལ་བསྡད་འདུག་རེད། ཅོར་ད་རེད། རེད་དེ། རྒྱ་གར་འོ་ལེ་རེད་དེ་ནི་འོ་ལེ་རེད། ཡོད་རེད་ཡོད་རེད། བོད་རྒྱ་གར་འོ་ལེ་བོད་རྒྱལ་ས་ལྷ་ས་རེད། ཕན་ལ་མང་དམག་འཁྲུག་ཚར། ཅོར་ད་འཁྲུག་ཚར། རེད་རེད་རེད། དམག་འཁྲུག་ཚར་རེད་དེ། རེད། ཁྱོད་རེ་ཁྱོད་ངོ་ཟེར་དུ་ར། ངས་ཁོ་ར་གད་མོ་ཤོར་ཆ་ཉིན་མོ། མར་མར་མོ་རྫི་མ་བྱེད་དུ་ངས་འཚོ་བ་བྱེད་ར་མོ་ངོ་ཟེར་དུ་ར་དེ། ངོ་རྒྱུ་མ། མ་གི་བུ་མོ་ཚོ་སེམས་ཀྲོང་ཆུང་ཀྲོང་ཆུང་རེད། སྟག་རི་བོང་ཚང་མ་ཤེས་མ་ཚད་བརྩེ་བ་ཚོ་སྟག་རི་བོང་ཚོ། སྟག་རི་བོང་ཨ་ཚོ་སྟག་ལ་རི་མ་མེད། སྟག་ལ་སྟག་ལས། ངས་ཤེས་ཏེ་ལས་ཚོ་རེད་ང་ཚོ། སྟག་ལས། ཁྱེད་ཚོ་སྟག་ལས་ཚོ་རེད། སྟག་ལས་འོང་། ང་ཚོ་ཏེ་ལས་ཚོ་རེད། ཨ་ཡ། ངས་སྟག་རི་བོང་ཚོ་འཛིན་ཚོ་སྟག་རི་བོང་ར་རི་བོང་ལུག་རི་བོང་ཚོ་རེད་མ་གི་བ་མ། ཟོག་གི་སྐྱག་པ་གཏོང་དེ་རྙོག་ཚོ་རེད། ལྕི་བ། རྙོག་རྐང་ཚོ་ལྕི་བ་ཚོ་རེད། ཡ་ད་ད་ཤེས་ནི་ད་ཁ་མ་ད་དེ་དུ་ནོ་ནོ་ད་ཅི་ཏོ་མོ་སོ་གོ་རྒྱུ་མ་རེད། ད་དེ་ནོ་ད་འབྲོག་པ་དུ་ཚོ་འཚོ་བ་སྐྱེལ་རྒྱུ་སྐྱེལ་རྒྱུ་ཅི་འགྲུབ་མི་འགྲུབ་ཟེར་ངས་ད་གི་ཅི་འགྲུབ་མི་འགྲུབ་ད་ནི་འགྲོ་རྒྱུ་རེད། མང་པོ་མནར་འདུག་བས། དེ་རེད། ད་ཁྱོད་ང་དྲི་བ་དེར་འདུག་འདུག་ཨོ་རེད། འདུག་ཧྲ་གི་འདུག་ན། ད་ང་ཕ་ཡུལ་བོད་གངས་ཅན་ལྗོངས་ནས་ལྗོངས་འདི་བུ་ཕྲུག་ཅིག་རེད། དེ་མི་ཚད་པའི་ད་ནི་ང་འབྲོག་ཕྲུག་ཅིག་རེད། ད་འབྲོག་ཕྲུག་ཅིག་ཡིན་དུས་ང་ཚང་ཚང་གཉིད་ལོག་ཉན་གྱི་རེད། ཨོ། ཕ་ཡུལ་ང་སྔ་མ་འགྲོ་བསྡད་ས་རྩྭ་ཐང་དང་ད་དུ་སོ་ཆུ་བོ་དང་ད། ཁྱེད་གཉིད་ལམ་གྱི་ཚང་མ་སྐད་རྒྱག་ཡོད་ད། ད་རྒྱར་རྒྱར་སྐད་རྒྱར་ཁ་བར་མ། འོ་དེ་འདྲ་རེད། ད་ང་མ་ཤི་ཚེ་ཐོག་ཅིག་རེད་ནི་ངོ་མ། མ་ཤི་ཚེ་ཐོག་རིང་ཟེར་གྱི་ཅིག་མིན་གི། ཅི་ཚེ་བར་དེ་ནི་ང་ཕ་ཡུལ་གྱི་མ་ཐང་ན་ངོ་མ་ང་ འདི་ན་ཤི་སོང་ན་ང་ངོ་གཉིས་གཙང་ཐུབ་ས་མ་གི། ད་ང་ས་མཐའ་ལ་མཆོང་དགོས་དེ་ང་རང་ལས་རེད། ངས་དོགས་ཟེར་དེ་ལས་རེད། ང་ཚོ་དངོས་གནས་བཤད་ན་ང་ཚོ་ལ་རྒྱ་སྐོག་རེད། རྒྱ་ས་ལྷ་ས་རེད། ཡིན་ན་རྒྱ་སྐོག་དམག་འཁྲུག་ཚར་ལེ། རེད་རེད། འཁྲུག་ཚར་དུས་ད་ང་ཚོ་ས་མཐའ་ལ་མཆོང་དགོས་ཁེ་རེད། རེད། མཆོང་དགོས་ཐུག་རེད། ད་དེ་ལས་རེད། རེད། རྫོང་གནས་ཀྱི་འོ་ལ་མ། རེད། ད་འོ་ལ་མ་དེ་གོ། ད་འོ་ལ་མ་དེ་གོ་ད་ང་མདོར་བསྡུས་བཤད་ན་ད་ང་སྟེང་ལྷ་ཡིན་འདྲ་དེ་ང་ཕའི་ཕའི་གང་ཅི་ཅུང་མ་ཤེས། དེ་ནས་ངས་ད་རྒྱ་བལ་འབྲུག་ཚོང་སྐོར་ར་རྒྱག་སོང་ནས་དེ་གོ། ད་ང་རང་གི་ཕའི་ཕའི་གང་ཅི་ཅུང་འདྲ་ས་ཆ་དང་ད་ཁོར་ཡུག་དང་ད་རྩྭ་རྩི་ཤིང་དང་ད་ཆུ་ཚི་ཐེ་གོ་ནས། ད་དེ་འདྲ་རེད་དེ་གི་མིན་གི། དེ་ནས་ང་རང་མ་འོངས་པར་ད་ང་ཤི་ས་དེ་ང་ཕའི་ཕའི་གང་ཅི་ཅུང་ཤི་ན་དེ་ནས་ང་སེམས་བདེ་ས་འགྲོ། དེ་ནས་མི་ས་མཐའ་ནས་དཀའ་ངལ་ཅི་ཚད་འཕྲད་ཀྱང་འདྲ། ཅི་ཚད་མྱོང་ཀྱང་འདྲ། ང་དེ་ལས་ཡིན་གསུངས་འདུག་ར། ཨ་ནི་སྐྱིད་པོ་ཅིག་ཆགས་ན། ངོ་བ་ཕ་ཡི་དེ་རྒྱལ་གྱི་མིན་གི། ཨོ་རེད་རེད། ངོ་བ་རྒྱལ་གྱི་མིན་གི། མི་ཚང་མ་བསམ་འདོད་རེད་བས་སེམས་པ་ནང་ལ། མི་ཡི་ག་ཚད་སྐྱེས་ཀྱང་རང་ཡི་མ་བརྗེད་ཟེར་ཡ་དེ་ངོ་ཅི་བདེན་ཅི་བདེན་དུ་འཛུལ་རེད། ད་མི་ཚེ་སྐྱིད་སྡུག་ལ་གི་འགྲོ་རྒྱུ་རེད་དེ། རེད་རེད། འོ་རེད་རེད། འོ་རེད་འོ། ད་རེད་དེ་ཚོ་རྒྱུ་འགྲོ་འདུག། རེད་རེད་འོ། སྐྱིད་སྡུག་ལ་གི་འགྲོ་རྒྱུ། ང་ཚོ་ནང་ཕྱུག་པོ་འོང་གི་འདུག། ནང་ཡི་སྡུག་པོ་འོང་གི་འདུག། རེད། ད་ ད་ཕྱུག་པོ་ཕྱུག་པོ་སྐབས་ལ་ཕྱུག་པོ་སྐབས་ལ་ཕ་ཡུལ་དེ་དྲན་བསྡད་ཀྱི་རེད། རེད་ད་རེད། འོ་དེ་རེད་དེ། སྡུག་པོ་མཐོང་ན་དེ་ཕ་ཡུལ་ད་དྲན་གྱི་རེད། སྡུག་པོ་མཐོང་ན་དེ་ཕ་ཡུལ་དྲན་ད་དྲན་དྲན་ད་དྲན། ཕ་བཟང་བུ་མོ་ད་ཁྱོད་ཤེས་ཤི་མི་གི། ཤེས་ད་ཤེས་ཡོད། ཡ་མོ་དེ་ནས་འོ་ཅི་ཏོ་ཅི་བ་ད་ང་དེ་འདྲ་འདྲ་ཅི་རེད། ད་ང་ད་མདོར་བསྡུས་བྱས་ན་ད་མ་འོངས་པ་ང་ཤི་ས་དེ། ད་ཕ་ཡི་བེ་གང་ཅི་ལྗོངས་ལ་ཤི་རོགས་ཟེར་ན་དེ་ནི་ང་འདྲི་ས་འགྲོ་དེ་ནི་ད་ཅི་ཅི་ཅི་མི་དགོས། ཡ་ཡ་དེ་ཅི་ཅི་མི་དགོས་ན་ད་ཅི་བཤད་དེ་ཟེར་ཙི་ན་ཟེར་འདི་ཉེ་ཙ། ཡ་དེ་ཅི་ཚོ་ཡི་ད། ཡ་ད་འདི་རེད། ད་དེ་བ་ངས་མེད་ཀྱི་ཁོ་རང་གི་སྙན་ངག་འཚོ་བ་ད་ཁོ་རང་བྱེ་མ་ག་ན་ལ་སྙན་ངག་ཕྱི་ན་ད་སྟེང་ལྷ་ཡུལ་སླེབས་སྐྱོ་འགྲོ་མེད། ད་དེ་ཚང་མ་བཤད་ཚར་སོང་། དེ་ད་རེད། མི་ཚང་མ་བསམ་བློ་ད་འོ་རང་བོད་རིགས་ཅིག་ཡིན་པ་ཚང་མ་བ། མ་མ་ངས་དྲང་པོ་དྲང་རྒྱུ་བྱེད་གི་ར། ཧ་རི་འདྲ་བོ་ཡིན་ན། ང་ཙ་ཅིག་འཚོ་བ་འོ་མ་སོང་ད། ཁྱོད་འདྲ་བོ་ཅིག་འཚོ་བ་ཨ་འཚོ་བ་འདུག། ཁྱོད་ཚོ་འོ་མ་ཟེར་ན་ཁྱོད་བོད་མཐོང་མྱོང་མ། བོད་གི་ཕ་ཤེ་རྩ་ཆུ། ཨ་ནི་ཁོར་ཡུག་དང་ཨ་ནི་ལུང་པ་དང་ད་དུ་ཚོ་ཅི་འགྲོ་མི་ཤེས་རེད་དེ། མི་ཤེས་རེད། མི་ཤེས་ཡོང་དུས་དེ་ཙམ་གྱི་འཚོ་བ་འོ་མ། ཡིན་ན་ལས་ཁྱོད་བོད་མི་རིགས་ཀྱི་ཡིན་ཚོགས་དུ་ཡོད་དགོས་ལ། ཕ་ཡི་བོད་གངས་ཅན་ལྗོངས། ཕ་ཡི་བོད་གངས་ཅན་ལྗོངས། ཨ་མཆོག་ནང་རྣ་ཤོག་ནང་ལ་གོ་ཧོ་གཉིས་ཀྱི་ད་འོ་འགྲོ་གཉིས་སྤྲོད་དེ། འོ་དེ་ལ་ འགྲོ་སོང་འདིར་ད། འགྲོ་སོང་འགྲོ་ད། འདི་ཚོ་འདི་ད་ཧི་སྟོན་པ་གི་མཐོང་མྱོང་མ། ང་ཡིན་ན་པོ་ཏ་ལ་དངོས་སུ་མཇལ་མྱོང་རེད། ཇོ་བོ་ཡིན་ན་དངོས་སུ་མཇལ་མྱོང་རེད། ཇོ་ཤག་གནང་སོང་། སེང་ཁྲི་རྒན་སུ་དངོས་སུ་མཇལ་མྱོང་རེད། གསང་ཡེ་རྒན་པ་གསང་ཡེ་རྒན་པ་དང་ད་རྒན་པ་མང་པོ་རེད། ཆེན་པོ་དངོས་སུ་མཇལ་ཚར་རེད། ད་ཧི་སྟོན་པ་གི་པོ་ཨ་འདྲ་མཐོང་དུ་འདུག། རེད། ངས་ད་པར་མཐོང་། ད་ཅི་དེ་གི་འཚོ་བ་སྐྱིད་པོ་ཅིག་འགྲོ་སོང་དེ་ན་ད་དེ་ཅི་ཕན་ལ་མ། དེ་ངོ་ཅི་ཕན་ལ་མ། གཅིག་པོ་ལ་ན་ཝེ་དེ་མི་གཅིག་ཡོད་ར་ཡ་འཇུག་ལ་ད། ཕན་ལ་མ་རེད། དེ་ཕན་ལ་མ། ད་ངས་དེ་ཟེར་དགོས་རོགས། ང་རྩ་ཅི་འུར་འཚོ་བ་འོ་མ་ཚོར་ད། ཨ་ལེ་འོ་ཁྱོད་འདྲ་བོ་བད་ཞེ་སྣང་ཚོ་བོ་ད་ཡོད་ཀྱི་མ་རེད། དངོས་གནས་རེད། དྲང་པོ་བཤད་སི་ཁྱེད་རང་། ར། དེ་དྲང་པོ་བཤད་སི་ད་ཁྱེད་ལུང་པ་སྐྱིད་སྐྱོ་ར་དེ་ཉག་ཡིན་ན་འགྲོ་སོང་སོང་ཤོད་ཀྱི་རྒྱ་རྒྱ་ངའི་ཆུ་ཁྱི་ལེན་དང་ཅ། ཧེ་ན་ང་གཉིས་ཀྱི་འཚོ་བ་དེ་ང་གི་འཚོ་བ་འདྲ་ད་ཕ་ཤི་ཀ་ལེ་ཁའུ་ཀྲོང་རེད། རེད་རེད་རེད། འོ་དེ་འདྲ་རེད། ལགས་སོ་ལགས་སོ། དེ་རེད་ད་དེ་བ་རེད་ཉག་ང་། ཁྱོད་ཤེས་རམ་ཆེན་པོ་འདུག་ཝེ་ང་འཇིགས་འགྲོ། འཇིགས་དགོས་ཅི་བ་མ་སྐད་ཆ་ཁུར་ཅི་ཡིན་ཅི་ཡིན་ཕ་དེ་ག་དེ་ཤེས་ར། ཡིན་ནའང་ཁྱེད་ཚོ་གི་ཕ་ཡི་དེ་ཤུགས་པོ་ཀྲོང་དགོས་གི། ང་ཐེངས་མ་དོན་འགྲོ་ཚར་རེད། ང་ཚོ་ཐེངས་མ་གསུམ་བཞི་ཅིག་འགྲོ་ཚར་རེད། གསུམ་བཞི་ཚོ་མ་དེ་ཡ་དེ་ཧུར་ཕ་ཡི་ལ་ང་ཧུར་ཕ་ཡི་ལ་ང་ཁྱེད་ཚོ་གི་ད་ལ་དྭགས་གི་མ་པ་ཡིན་ཟེར་གི་རེད་དེ། ད་མ་པ་ཡིན་དུས་མ་པ་གི་ཨ་ནི་ཕི་གེ་ལུང་པ་ལ་མ་འགྲོ་ན་འགྲིག་གོ་མ་རེད། ད་དེ་མ་སོང་ན། སུ་གཉི་ག་ནང་གདོང་མྱོང་ཟེར་ཆེ་ཡ། དེ་འགྲིག་གོ་མ་རེད། ད་ངེད་གཉིས་ད་ལྟ་ངེད་གཉིས་མཉམ་བསྡད་ནས་ཧོ་ར་ཕ་ཡི་ལ་ངེད་གཉིས་འགྲོ་དུས་དེ་རེད་ཡ། དེ་ད་ངས་ཧོ་ར་དྲན་ཤི་ཨང་གི་ད། རེ་དེ་གསུམ་སི། གསུམ་ད་འདྲ་བོ། འགྲོ་ཡིན་ས་ད། དེ་ད་དེ་འདྲ་རེད། མི་ཚེ་གཅིག་དེ་དེ་འདྲ་རེད། ངེད་གཉིས་འགྲོ་དུས་བཞི་རེད། འོ་ད་སུ་ཞིག་ག་ད་གཅིག་རེད་ནི་རེད། ད་འགྲོ་དུས་བཞི་རེད། ང་ཐེངས་མ་བཞི་ཐམ་པ་ཁོ་ཚོ་ཕ་ཡི་ལ་འགྲོ་ཡིན། རེད་དེ། སྐྱིད་ལོས་བྱུང་། སྤྲང་མོ་སྐྱིད་སོང་། ཨ་ནི་འགྲོ་བ་ཙམ་དུ་མ་རེད། ཨ་ནི་མོ་འགྲོ་པ་རེད། ཁྱོད་བྱུང་དང་ཧ་ལས་རེད། རེད་དེ། རེད་རེད། ཨ་ནི་གྲོགས་པོ། བྱུང་དང་ཧ་ལས་ཡིན་དུས། ངེད་གཉིས་གཅིག་པོ་ཁི་ཚི་འགྲོ་པ་ནང་ལ། ཤིན་ཅི་ཅི་ངེད་གཉིས་འགྲོ་པ་ད་ཡིན་ད་འགྲོ་གི་རེད། ཁོ་རུ་ཁྱི་ཚོ་གོ་ན་ཁི་ཚི། ད་ཨ་ནི་སྤུན་ཀྱག་བུ་མོ་ཚོ་རེད། ངེད་རང་གི་སྤུན་ཨ་མ་ཚོ་རེད། སྤུན་ཨ་མ་དེ་སྤུན་ཨ་མ་དེ་ཁི་ཚི་མི་ནི་གཉེན་སྒྲིག་ཟེར་ཡིན་གོ། གཉེན་སྒྲིག་ཟེར་དུས་ད་ཁི་ཚི་མི་དེ་རྒྱ་ས་ད་ལས་རྫོགས་གི་རེད། འོ་དེ་ལ་མ་ལ་གཉེན་སྒྲིག་ཟེར་འགྲོ་འདུག་དེ་ངེད་གཉིས་ཀྱི་ཆི་ཟེར་ལེ་ཟེར་ནས་ཁྱེད་ཚོ་གཉེན་སྒྲིག་ཆི་དགའ་དགའ་སྐྱིད་སྐྱིད་ཆི་སྤྲོ་སྤྲོ་ཆི། འགྲོ་པ་ངེད་གཉིས་བཏང་ཚེ། རེད། ང་ནི་འགྲོ་སྤྲོད་ཀྱི་རེད་རེད། ངེད་གཉིས། ཤིན་ཅི་ཅི་བསྡད་རེད། ཤིན་ཅི་ཅི་དུ་ད་དགོང་དག་དེ་རྒྱ་སྐད་རེད་ད། བདུན་ཕྲག་གཅིག་ལ་ངེད་གཉིས་འགྲོ་པ་ནང་བསྡད་ཡིན་ར། ར་བཏགས་ཡིན་ར་ཞུ་ཡིན་གཡག་བཏགས་ཡིན་གཡག་མངགས་ཡིན་ལུག་འགྲོ་ཡིན་རེད་དེ། རེད་རེད་རེད། འོ་ནི་ག་ཅེ་རེད་ར་པུ་ར་བ། འོ་མ་དེ་འདི་འཇོག་ར་ད་ཡང་ཧ་གོ་མ་ར། རང་གང་གང་ཡིན་མིན་ཧ་གོ་མ་ར། རྟགས་རྒྱབ། རྟགས་ད། མ་ར་ར་རྟགས་རྒྱབ། ར་མ་ཚང་མ་རྟགས་རྒྱབ། ང་ཕ་ཡུལ་བསྡད་དུས་ས་ང་རོགས་གི་ར་ཤི་རོགས་ཙམ་མ་ངེད་རོགས་ད། ངས་ཆ་ཅི་ཆེ་རེད་ཚོ་སྐད་ཆ་བཤད་ལ་མེད་གོ། ར་ཤ་དེ་ཟ་ཁྲུ་འོད་ད་མ་ཚ་པོ་ཀྲོང་རེད། ལུག་ཤ་དེ་གཡག་ཤ་གྱོན་གྱོན་ཟ་དེ་ར་མཐོང་རོགས་མ་ཙི་ཙི་མ། དེ་མཐོང་ཡོད་ད་བས་པ་ཤ་མེད་ན། འདི་ལ་ད་ར་ཤ་རྒྱ་གར་བ་ཡི་ར་ཤ་དེ་སྐད་གྲགས་ཆེན་པོ་ཀྲོང་གོང་ཆེ་དུ་རེད། ང་ཚོ་ཕ་ཡི་ར་ཤ་མཐོང་ཀྲོང་ཡོད་མ་ཅི་ཙི་མ། དེ་མི་ཙི་དུ། ངས་དེ་ནས་ར་འོ་མ་བ་ཀྲོང་འཐུང་ལེ་མ་ཀྲོང་འཐུང་ལེ་མ་ཙི་ནི་ཕ་ཤེ་ད། ཁྱེད་ཚོ་ལ་ར་ཞེ་དྲག་མེད་ན་ཅི། ར་འོ་འོ་རེད། དེ་གི་ར་འོ་མ་དེ་ཐང་རེད་ཀྱི་མ་ཚ་པོ་འོ་རེད། ཐང་ཐང་རོ་གོ། དེ་འདྲ་རེད། དེ་ནས་ར་མ་དེ་གོ་ར་གི་མ་འོ་མ་གི་བཟོས་ཡིན་གྱི་མ་དེ་གོ་དཀར་པོ་ནི་ཀྱི་ཡོད་རེད། རེད་རེད། ར་མ་ལ་ན་དཀར་པོ་རེད། འབྲི་མ་ཡིན་ན་སེར་པོ་རེད། འབྲི་མ་ཡིན་ན་སེར་པོ་རེད། འོ་དེ་འདྲ་ཡིན་དེ་ར་མ་དེ་གོ་ཅི་ཟ་འདྲ་ཀྱི་མ་ད་ཅི་ཡིན་ན་ད་མདོ་བསྡུ་བྱས་ན་ད་སྤྱི་སྟོང་ང་ར་ལུང་པ་ནས་ར་ཤ་ཟ་གི་རེད། སྤྱི་སྟོང་ར་གི་འོ་མ་འཐུང་གི་རེད། ར་གི་འོ་མ་གི་དེ་མང་ད་དཀྲུག་ཡོད་རྫོགས་གི་རེད། དཀྲུག་རྫོགས་གི་རེད། ད་གཡུག་ཟེར་ན་ད་ངེད་རོགས་གི་འོ་མ་གཡུག་ཚར་དེ་མང་ད་རྫོགས་དཀྲུག་ཅི་ཡོད་རེད། ད་དེ་ཚོ་ཟ་གི་ཡོད་རེད། དེ་གོ་དཔེ་ཉུང་ཉུང་རེད། དེ་ནི་ངའི་ཁྱིམ་ཚང་འདྲ་བོ་ཡིན་ན། ཕ་ཤེ་ར་ཤ་ཟ་མ་ཟིན་ན་ཕ་ཤེ་རྫོགས་ཆོག་རེད། ར་འོ་འཐུང་མ་ཟིན་ན་ར་མ་ཟ་མ་ཟིན་ན་ཕ་ཤེ་རྫོགས་ཆོག་རེད། ཅི་ཟེར་ན་ངའི་ཚོ་འབྲོག་པ་ཆེན་པོ་གྲོང་རེད། འབྲི་མ་དང་འབྲི་ཞོ་དང་། འབྲི་ཤ་དང་། ད་འབྲི་ཤ་ལ་ན་དེ་ཚོ་རོགས་གི་ངེད་ཚོ་འབྲི་རྐང་ཤ་ཨང་ཟེར་ན་ཚོང་པོ་གྲོང་བོ་ད་ལ་ཡ། འབྲི་མོ་གི་ཤ། འབྲི་རྐང་དགུན་ཁ་ཤ་རེད། ཚོང་པོ་གྲོང་བོ་རང་དེ་ནས་ཁྱི་ཡིན་འདྲ་དང་འགྲོ། ནོར་མ་འདྲ་དང་འགྲོ། ད་གཏན་ཁ་ནོར་མ་གྲོང་ཤ་ལེ། ནོར་མ་ཟེར་ན་ནོར་མ་ཟེར་ན་གཡོག་ཨ་བོ། འོ་དེ་ཧ་གོ་ང་ཚོ་གི་དེ་ག་ས། ནི་གཡོག་ཨ་བོ་ཟེར་ན་ཁྱེད་ཚོ་ནོར་མ་ཟེར་ཁྱི་ཟེར་ན། ཁྱི་ཟེར་ན་ད་ངེད་རོགས་ཟ་ཟེར་ཚོ་ཟེར་དེ་ལ་ཁྱི་ཚོ་རེད། ཟ་ཟེར་མེད་ཟེར་དེ་ལ་ནོར་མ་ཟེར་རེད། ཕུ་བ་ལ་ར་ཕུ་བ། ད་ཁྱེད་ཚོ་ཅི་འདྲ་ཚོ་ཡིན་མི་ཤེས། ད་ངས་ང་ཕ་ཡི་སྐད་རྒྱག་དེ་རེད། དེ་ཚོ་དེ་དེ་འདྲ་ཡིན་ད་དེ་ཚོ་འདྲ་ཤ་ཟ་སྟངས་ད་དེ་ཚོ་རེད། དེ་ནས། དེ་བྱེད་དུས་དེ་ནས་ངེད་གཉིས་འབྲོག་པ་ལ་བསྡད་དུས་ཅོར་ངས་ར་འགའ་བཟུང་ནས་ར་ཁོ་ཚོ་ར་བཟང་ར་ཏོག་ཨ་འདྲ་ལན་དེ་ཏོག་ཏོག་གི་འདུག་ར་ཡོད་ཏོག་ཉི་མ་གཅིག་ཅིག་བཟང་བཟང་དེ་ཁྲིད་བསྡད་སོང་ལ་ཕུག་ཐ་ཕར་ཏོག་ས་ཨ་འོ་མ་ཡོད་དེ་ཅིག་ཡོད་ཡོད་ནི་ཡོད་ཅོར་ར་ཕོ་རེད། རེད་རེད་རེད། ར་ཕོ་ཁོ་ཡ་ཡོད་ཆོབ་ཚ་དེ་ར་མ་རེད་འདུག་ཟེར་ར་རྟགས་ཚིག་མ་འགྲོ་རྒྱབ་ར། ར་ཕོ་ཅིག་འཇོ་བསྡད་ཆོག་གོ་གོ་མ་མེད་སྐྱོ་དེ་ལ་ཡོད་ཆོག་མ་དེ་ངས་ཚོ་གི་ཕྱི་ནང་ལ་འབྲོག་པ་འོར་དེ་གོ་ར་ལ་དེ་ཚོ་དོང་ནོ། བློ་བཟང་། ཁྱོད་ར་མ་དང་མ་མོ་གཉིས་འཇོ་དུས་གང་གི་ལས་ལ། ད་ང་ནི་ངས་རང་ལུང་པ་ནི་ལུག་ཡོ་ངས་ཚོ་དེ་ལུག་ཡོ་ཁུར་མྱོང་མ། ལུག་མ་ད་མ་མོ་ལུག་ལ་ན་ལུག་ལོ། ད་ལུག་ལ་ན་ལུག་ཤ་ཡོང་གི་ལུག་དེ་དེ་ལུག་མ་མོ་ལ་ན་ང་ཚོ་གི་མ་འོང་ལ་ང་ཚོ་མ་འོང་ལ་མ་འོང་ལ་ མ་འོང་ཡོ་མ། ང་ཚོ་མ་འོང་འཇོག་རེད། མ་འོང་ཡོ་མ་མ་འོང་བ་ཕ་ངས་མི་ཚེ་མཐོང་མ་མྱོང་། ཅི་ཟེར་གོ་བློ་བཟང་། མ་འོང་དང་། ར་བོ་མཐོང་མི་མཐོང་ར་བོ་མཐོང་མི་མཐོང་སྐད་ཆ་བཤད་གི་དེ་ནས་མ་འོང་མ་འོང་གི་དེ་ངས་ཟེར་གོ། ད་དེ་འདྲ་རེད། དེ་ནས་ད་ང་གཉིས་སྒྲུང་དུ་མ་ཚ་རྫོགས་མ་དེ། ད་ཁྱོད་འོ་བ་སྒྲུང་ཨིན་དཔེ་ན་རེད་འདུག་དེ་ཅི་ད་མ་དེ་ད་ཉན་ད་གཉིས་ད་དེ་ཉན་ཉན་ཉན་དེ་ཉན་ཉན་མ་རུ་ཁུར་ཁུར་འཇོག་འགྲོ་རྒྱུར་ཁུར་ཁུར་བསྡད་ས་དེ་ཁུར་ཁུར་དེ་བྱེད། དེ་ཅི་དེ་དེ་རྒྱུ་མཚན་ཅི་ཡོད་མ་ང་གཉིས་བཤད་དགོས་ཀྱི་དེ་བཤད་ཁུ་ཚོ་ཉན་ཉན་མ་ཉན་མ་ཉན་ངས་དེ་ང་གཉིས་འབྲེལ་བ་མེད་ཀྱི་ཡོད་མ། ཁྱོད་ཚེ་ལ་ཨ་ཕ་ཆེ་དྲག་འདུག་ མ་ཆེ་སེ་མེད། དེ་ཚེ་མེད་ད་ངས་རྒྱུ་མཚན་ཅིག་དེ་ང་གཉིས་འབྲོག་པ་འདི་རེད། ཨོ་དེ་རེད་ད་འོ་དེ་བཤད་དེ་དུས་ལ་ཀ་ལོ་སོང་ཨ་མ་པ་དེ་མི་དྲང་བ་འགོ་དེ་སྐད་གྲགས་འདྲ་མི་འདི་ངོ་ངོ་བཤད་དེ་ཁུ་དེ་བཤད། འདི་དངོས་གནས་གོ་ཤེས་རེད་ད། ངས་ལུག་འཚོ་སྟངས་ཅི་འདྲ་ད་འོ་ངས་ཧ་གོ་འདི་ཚང་མ་ཡིན་ཤེས་གོ། ཤིན་ཅི་ཅི་དེ་རེད། ད་ཤིན་ཅི་ལ་མ་དེ་ལ་དུན་དྲག་ལ་ད་ངས་དུན་དྲག་གཅིག་དེ་རེད་ད་ར། ཏེ་ ཏན་ང་རང་ངོ་ཁུ་ལངས་གི་རེད་ང་། ཁྱོད་རང་ཟེར་གི་རེད། ཁྱོད་རང་ལུག་སྔོན་ན་ཐོན་ཨ་ཟེར་གི་ཁོ་ང་འོ་ལངས་གི་རེད་ད། ཨ་ཙོ་ངའི་ཨ་མ་བེ་ཨ་མ་ད་ཡོད་ལ་ཡག་ཙོ་ད་མ་བ་ལ་ཉལ་དང་ར་ང་ཚོ་གཉིས་མ་བྱུང་ཁོ་ཚོ་ནང་ལ་ཡོད་ལུག་ཚོ་བསྡད་པ་ཡ། དེ་ཨེན་ཟེར་གི་ཨ་ཙོ་ངའི་ཁྱིམ་མཚེས་པོ་ར་དེ་ཨེན་ཧང་འདྲ་ཟེར། ཨ་ཙོ་འདི་གཉིས་ཀ་ནས་ལུག་ལྔ་ཅིག་ཐོན་འགྲོ་འདུག་ཕི་ཡ་ཅིག་ཚུར་ལོག་འདུག་ཟེར་ཡ་ཅིག་དེ། དེ་སྡེ་བ་ཉང་ལ་ངས་མེད་ཅི་ཟེར་ན་ཁོ་འུ་ན་ལ་འབྲོག་པ་རེད་དེ་ཁོ་རྩྭ་ག་ན་ཡག་འོས་ཅི་ལུག་སྣ་བཙུགས་བཏབ་དགོས་པུ་ར་ཁོ་བྱེད་ཀྱི་རེད་ད་ཚང་མ་ཟེར་ན་ཡང་པུ་ར་ཟེར་ན་ཡང་ཚེ་ལ་གྱར་གྱི་དྲན་སོང་གི་ཚང་མ་ཁོ་དེ་བྱེད་ཀྱི་རེད། ཨ་ཙོ་མི་པུ་ར་ཧང་སང་ཨ་མ་འདི་ར་ཡག་པོ་དེ་ལུག་ཁ་ཀྱང་གཙོ་བོ་དེ་ཁེ་རེད་ཉང་ང་དེ་བ་སྐོར་ཁྱོད་ཨ་ཡང་ཁོ་ཡོད་དེ་ང་ཡང་དགོང་དག་གོ་ཚེ་ལ་ང་གོ་དངུལ་བཏང་གི་རེད། དགོང་དག་ཁ་ལག་བཟོ་ཡ་དགོང་དྲོ་བཟོ་ཡ་ཡང་དགོང་དྲོ་བཟོ་མེད་རེད་ཉང་ང་ཁྱིམ་མཚེས་པོ་ར་ཉེ་རང་སྤུན་ཀྱག་ད་འདིར་ཁ་ཀྱང་ཨ་རྒྱང་ཤོག་ཁ་ལག་ཟ་ཤོག་གཉིད་ཤོག་དུས་འདས་ཉང་ང་མགྲོན་ཁྱེར་རི་ཁྱེར་ཚེ་ཁོ་ཅི་ད་ཧང་སང་ད་དེ་ར་ཅི་འོ་ཉོ་ཁ་ལག་ཅང་ཅི་བཟོ་མི་འདུག་ཟེར་ཡ་ཅི་དེ་དེ་དེ་བ་ཉང་ང་ལུག་སྣ་ལྟ་བས་ད་ད་ཅི་ལུག་བཙོ་ན་བཙོ་སྟངས་ཁེ་ལོ་ཡོད་རེད་དེ་ཨ་ཙ་ཙ་ཙ་འདི་ངས་ཁྲིད་ཡོད་ཀྱོ་ར་ཅི་ཟེར་རེད་ཅིག་ང་རྒྱལ་མཚན་རྒྱལ་མཚན་ལུག་བཙོ་དུ་ཅི་ལུག་སྣ་ལ་ཁོ་རང་ཉལ་དེ་དུས་ཁྱི་མང་པོ་རྒྱུག་སླེབས་ཁྱོ་རང་སྐུ་ར་རྒྱབ་ཅི་ཡིན་དེ། ཡེ་ཅོ་ད་དེ་ཚང་མ་ང་ད་གད་མོ་ཡོད་ཞིག་དེ་སྐྱིད་པོ་བྱུང་སོང་། ཨ་ནི་རེད་ད་ང་མ་པ་སྐད་གྲགས་ཡོད་གི་རེད་ད་ཧ་ད་ཅེ་འགྲོ་པ་དེ་ནི་ཨ་སེམས་ཅན་ཚོ་དེ་སེམས་ཅན་རྩ་བཞེངས་གི་རེད་དེ་ཡ། སེམས་ཅན་ད་འགྲོ་པ་སེམས་ཅན་རྩ་བཞེངས་གི་རེད་མིན་པ། ཁོང་རང་ལུང་པ་ཟེར་དུ་ལུག་ལྔ་ཆུ་དུ་ཟེར་དུ་ཁ་རང་མ། ད་ངས་མོ་ཚོ་ཡིན་སེམས་ཅན་ཚོ་གི་དེ་ཅི་ལྟ་ཚོ་ཕན་ཐོགས་ཤ་ཤ་ལྟ་གི་རེད། ཡང་ལོང་ལོང་། སྔ་སེ་ཡང་ལངས་ཀྱི་ར། ཨོ་ལྟ་བུར་ལུག་དེ་རྒྱུག་འགྲོ། ཨ་ནི་ང་ཟ་རྒྱུ་འཐུང་རྒྱུ་དུས་སུ་ཁུ། ང་རྫ་རྫ་ཐང་། གུ་གུ་འདྲ་དུས་སུ་སོང་དགོས་ཀྱི་ད་ནང་མ་ཡིན་ཨ་མ་བསྡད་དུ་ར་དེ་ནི་མོ་ཨ་མ་བསྡད་དུ་ར། ཨ་མ་གི་ད་ཚང་མ་སེ་འདྲ་དེ་ནི་འགྲོ་ག་ངེད་གཉིས། དེ་ནི་ཡང་འགྲོ་དུས་ས་ལ་ད་ཧུར་ཡང་རྒྱུག་སི་སྔ་སེ། ངས་ལུག་ག་ལེ། མ་འགྲོ་དུས་ས་ལུག་དེ་གི་མ་ད་ཤར་རྒྱུག་འགྲོ། སྔོན་ནི་ལྐོག་གི་མ་རེད་རེད། ལྟ་འགྲོ། ཡང་དེ་དུས་ས་ལ་ལ་ཀུན་དེ་གི་མ་རེད་ད་སྔོན་མ་ལྐོག་གི་རེད་ལུག་རེད་ཨོ། ཤེས་མ། མཚོ་མི་ཞིག་གི་ཡང་ཆུ་ནང་ལ་ཡང་ལུག་དེ་ཡིན་གོ། ཀུན་ནི་དེ་ཡིན་དེ་ནི་ཡར་དུ་བྱུང་འགྲོ། ད་ཁོང་རང་འགྲོ་པ་དུས་སུ་ལུག་དུས་སུ་ལ་འཛིན་དེ་ཡིན་སྔ་སེ་ཚེས་18་ཀྱི་ཚེས་རྒྱ་ཚོ་དེ། ང་རྒྱ་མ་རེད་རེད། ད་རི་གི་ནང་ནས་ཨ་ཁུ་ཆེ་བ་ང་རེད། ཁོ་ཚོ་ང་ ལུག་རྩ་བཞེངས་གི་ར་ཡ། ལུག་ད་ཚང་མ་ཁུར་ཁུར་རང་རང་བཞིན་རྒྱུག་འགྲོ་རེད་ཡ་ལྷིག་གི་ནང་། ང་སྔས་ནས་ལྐོག་སྔས་ནས་ལྐོག་སྔས་ནས་ལྐོག་ལྐོག་ལྐོག་ད་ཁོ་རྩྭ་ཟ་གི་ཟ་གི་ཟ་འགྲོ་ཟེར་ཟེར་རེད། ཟ་འགྲོ་ཟེར་གི་ཟེར་གི་ནང་འཐེན་རེད། དཔེ་ཡག་པོ་དེ་འདྲ་ཟེར་གི། སྐད་གྲགས་ས་རྒྱག་རྒྱག་རེད། ཨ་མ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 ། སྐད་གྲགས་སྐད་གྲགས་མ་རེད་སྙན་གྲགས་ཨེ་སྙན་ ད་སྐད་གྲགས་ཟེར་སྙན་གྲགས་ད་དེ་དེ་ཅི་ཁྱད་པར་ཅི་མི་དེ་ངེད་གཉིས་ ད་དེ་ཁྱད་པར་མི་འདུག་ཁྱོད་རང་། ཨོ་དེ་འདྲ་རེད། ཡག་པོ་བྱས་ཡོད་རེད་ད་ཁྱོད་རང་དངོས་གནས། ད་ལོ་གཅིག་འགྲོ་ན་ཅི་རག་འདུག་ཟེར། འགྲོ་ན་ཡང་དེ་མཉམ་དུ་ཨ། ད་ཕ་ཤི་ཅིག་འགྲོ་དགོས་ཐོག་དེ། ཤི་པོ་འགི་ད་ཕི་གེ། རྫོ་བོ་འགྲོ་ང་རང་འགྲོ་པ་ཡིན་ཚོ་འཚོ་བ་དེ། དེ་ཡོ་ཡང་འོ་ཉོ་ད་འོ་དེ་བྱང་ཐང་ཨང་ལེ་ག་ཅི་ད་འགྲིག་སོང་གི་ཨང་ལེ་ད་འོ་རང་ད་འོ་འདི་ཅི་དེ་ཡིན་པ་སྐྱིད་པོ་བྱུང་གི། ཡང་འོ་ཉོ་གཡག་པའི་འོ་ཉོ་ཨི་ཅི་ག་སྒྲོན་པ་ཡང་འདུག་ག་སྒྲོན་པ་ལུག་སླེབས་ཚར་ཅི་ན་ཡང་གཡག་འདུག་ག་ལ་སྒྲོན་པ་ཡང་ན་རྒྱུག་ཤར་ཀོ་ལོ་ཀི་ར་རྒྱབ་འོ་ཉོ་སྒྲོན་ཡིན་པ། འོ་དེ་ཅི་ད་འདི་འཚོ་བ་ཚང་མ་འགྲིག་སོང་གི་སྐྱིད་པོ་བྱུང་སོང་གི། ཀྲང་ཞིག་ཡང་ཁོ་པ་ཡང་སླེབས་ནས་ཚུར་སླེབས་ལོང་མེད་ན་ཅི་རེད་ཡང་སྔ་རོགས་ཡང་འོ་རང་འགྲོ་རིན་ར། རེད། ཨ་ཙོ་བ་དེ་ ཡིན་ན་དེ་ཁྱེད་ཚོ་དེ་ལུག་འཚོ་ས་སྡུག་པོ་འགི་ད་དེ་ཡོང་དེ། ཨ་ལས་ཤུང་ངོ་། ཁོ་ཚོ་ཚང་མ་འདང་ཚོ། བྱང་ཐང་ལ་ར་བྱང་ཐང་ལ་ཐང་གཞུང་ར། ཀེ་ཨིན་ཀྲོ་དེར་སྤུངས་དུ་ཚོ་ལུག་ལུག་ལུག་བྱེད་དེ་ར་ནང་མའི་ལུག་འཛིན་འགྲོ་དུ་ད་མི་གི་འདམ་བག་ནང་འདམ་བག་ནང་འདམ་བག་ནང་ཡོ་ཐིང་དུ་མི་ཁོ་རང་ཤ་ཅིག་ཡོད་ཀྱི་རེད། ད་ང་ཚོ་གཉའ་ཐོ་སོ་ཡག་པོ་ལྟ་མ་འགྲོ་ན་གཉའ་འདི་ཚོ་ནང་ཟོས་འགྲོ་ས་རེད་ད། མི་སྔ་མ་ཡིན་དེ་ཟ་མྱོང་བའི་རྒྱུ་ཡོད་རེད་ད། ད་འདི་ཤེས་ཡོད་མ་རེད། འོས་རེད་ང་ཚོ། ཤེས་ཚར་རེད། ཤེས་ཡོད་མ་རེད། ཁྱུ་གོ་འདྲ་ཅིག་སྐད་རྒྱག་ནས་ད་མིག་ཚང་མ་གི་ཡ་འདི་བྱས་ནས་འཐེན་ཐུབ་ཡོད་རེད། ང་ཚོ་ཡང་ང་ཡང་ཐེངས་མ་གཅིག་དཀྱིལ་མ་ད་ལུག་ལུག་མང་ཅིག་ཡང་དེ་དཀྱིལ་མ་འགྲོ་འཛུལ་མི་འདའ་དཀྱིལ་མ་འགྲོ་ལ། ཐེངས་མ་གཅིག་ད་འདི་ནི་སྤང་བྱོས་རེད། འདི་ནི་དེ་སྟོང་པ་རེད། ད་འདི་ནི་འཐེན་དགོས་ད་སྤང་མཉམ་དུ་ལ་འདི་ལེབ་ལེབ་བྱེད་ཀྱི། ཏེས་མ་ཤི་དང་སོ་སོ་ཡང་མཉམ་དུ་ལ་མ་ནི་འདི་བྱེད་འགྲོ་བྱེད་རེད་ད། མ་རེད་ངས་མང་པོ་མཐོང་སོང་ད། ཨ་ནི་ཁྱེད་ཚོ་ གཡག་འདི་ཚོ་འཐེན་ཡ་ད་ག་ཚོད་དཀའ་ལས་ར། ཨ་མ་ང་ཚོ་ མ་རེད་ངས་ཅིག་མཐོང་སོང་ད། ཁྱེད་ཚོ་དེ་གཡག་ཅིག་མ་ལ་ཟོག་ནས་ཡོད་རེད་ལ། ཨེ་མགོ་བོ་བོ་ཁ་ཤས་དེ་གི་དེ། ཨོ་འདི་ད་ཚང་མ་ གཡག་འཐེན་མ་འདུག་འདི་ཚོ་དཔེ་སྡུག་ཅག་གི་འདི་འབག་ཚོ་གི་རེད། འགྲོ་དུས་དུ་ལུག་ལུག་ལུག་ཟེར་དེ་རེད་དེ། ད་ལྟའི་ཅིག་ཁོ་འགྲོ་སྟངས་རེད་ཅིག་གི་ད། འགྲོ་སྟངས་དེ་ཤེས་ན་འགྲིག་དེ་རེད། ཨོ། དེ་སྤྲང་བོ་འདུག་དེ། དེ་ནས་ཁྱི་དཔེ་སྡུག་ཅག་འདུག་ཁྱི་ཨ་མ་ ལུག་རྒྱུ་ལ་མེད་ཅིག་གཉའ་རྒྱུ་ཡིན་ཟེར་དེ་ཁྱི་དེ་ཚོ། ཁྱི་ཡོད་རེད། ཨའི་དྲུང་ཡིག་ཟེར་ང་ཁྱི་ཅིག་བཏགས་སོང་ར་ཁྱི་ཞག་ང་བཏགས། འུ་ཏོ་བཏགས་ཡིག་རྒྱག་ཡིག་བཏགས་དྲུང་ཡིག་རེད། ཉ་ཚོ་ཅིག་ང་ལས་ངན་རེད་ང་རང་ལ་སོག་དམག་ཅིག་མི་གི་རེད། ལོ་གུ་རི་དེ་ཅི་ཏོ་མ་ཙམ་མ་དེ་ཁུ་ཏོང་ཁོ་ར་མ་དེ་ང་རང་སོག་མགོ་ཐག་སོང་ཟེར་བཏགས་དྲུང་ལ་ཡང་། བཏགས་དྲུང་ལ། ང་ད་ཡའི་གད་མོ་ཤོར་ཁྱེད་རང་ད། ང་ཡང་ང་ལབ་སང་། འོ་ནི་མཉམ་མེད་དུ་ཡ་ཡ། ང་ཐེངས་མ་གཅིག་གུང་སེང་འགྲོ་དུས། དང་པོ། ཁྱི་གཅིག་གིས་མཇུག་ཏོ་གོ་ལ་སྤྱང་ཀི་ལྔ་ཁྲིད། ད་ང་ཅི་ཟེར་ད་དུག་ལོག་ཁྲུ་ལུག་དེ་ཀྱིམ་ཏོག་གོ་དེ་ཁྱེར་ད། འོ་དེ་ཁྲིད་ལས་ར་མ། གཅིག་ཤོར་ཡིན་ང་ནང་ལ་རྒྱུག་ཤར་གོ་ལུས་འགྲོ་ཡིན་ད། དེ་འོ་མ་གོ་ཁོ་གད་མོ་གོ་ཤོར་གི་ད་ཡོད་ཡིན་ན་ཅི་དང་སྐྱིད་པོ་བྱུང་སོང་ལབ་སང་དངོས་གནས་སྐྱིད་པོ་བྱུང་སོང་། ངའི་མེད་གི་ཉ་ང་ཅིག་ཡོད་རེད་ད་ཟེར་ཞུ། ང་གཉིས་རོ་མན་ཊིག་འདུག་གི་ངའི་མེད་ལ་རོ་ ང་གཉིས་ཅི་འདྲ་ཟིན་འགྲོ་རེད་དོ་གོ། ཐེངས་མ་གཅིག་ལ་ངས་དང་པོ། མོ་ཊ་བཏང་། མོ་ཊ་ཁྲིད་འགྲོ་རེད། ཀ་ཤི་མི་རི་ནས་སྐོར་ར་རྒྱག་ནི་རེད། ཨོ་དེ་ལོག་ཌའུན་དེ་ལོག་ཌའུན་སྐབས་སུ། ལོག་ཌའུན་རེད། ཉི་མ་གསུམ་འགོར་སོང་རེད། འགོར་དེ་འགོར་མ་ད། ལམ་ཁ་བསྡད་མོ་ཊ་ནང་ལ་ཐག་དང་གེ་སི་ཚང་མ་ཁ། ལམ་ཁ་ནས་ཤ་ཉོ་ཤིང་ནགས་ཀྱི་ཐུ་ལེ་མ་དང་ཤ་བཙོ་ཤ་བཙོ་བཙོ་དང་ཤ་གི་ནང་ལ་ཝེ་ཝེ་འདྲ་ར་ར་འདྲ་དེ་འདྲ་བླུགས་དེ་ཚོ་ཅི་ཤོང་འདི་ཚོ་དེ་ཁ་རང་གི་མ་ཁོ་རེད། བཟང་པོ་དང་སྙིང་རྗེ། ཟ་སྤུ་གུ་ཡོད་རེད། སྐྱུག་གོ་འདུག་ཁོ་ལོ་ཆུང་ཆུང་རེད། ཡང་སང་ཉིན་ནི་ཁོ་སྐྱུག་གི་མི་འདུག་ར་ཡང་། ཁོ་མོ་ཊ་ནང་སྐྱུག་བསྡད་ཀྱི་རེད་དེ། སྐྱུག་གི་ཁོ་ཡང་ཟ་ཡི་རེད་ད་སྨྱོན་པ་རེད། ཁོ་སྐྱུག་ཚོ་དེ་ཟ་ཐུབ་ཀྱི་དེ་རེད་དོ། ང་ད་མེད། སྨྱོན་པ་འདྲ་ཟ་གི་འདུག་སྨྱོན་པ་འདྲ་སྐྱུག་འདི་རེད། ང་ག་འདྲ་འདུག་ང་ལ་ཅི་ལ་ད། ཁྱོད་དེ་རེད་དེ། ཁྱོད་མི་དཔའ་འབུ་སྐྱིད་པ་ཅིག་ཆོག་འདུག་མི་དཔའ་འབུ་དེ་ཁྱེད་ཚོ་ཤེས་ལེ། ཡོ་ཅུང་བ་མགོ་ནས་སོང་འདུག་འབུ་སྣ་ན་མ་ན་འདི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 ་འགྲོ་འདུག་མོ་དེ་འདྲ་འགྲོ་གི་མོ་ཊ་ནང་མ་ཕོ་དེ། འདི་ཕ་གི་རེད་ཡང་འཇོག་ཏུ་ཕ་གི་རེད་ཟ་འདུག་ག་འདི་རེད་མི་དཔའ་འབུ་དེ་ཤི་རེད། ད་ཅི་ཟ་ལ་མ་ཟ་ལ་བཟོ་རེད། ང་ཁ་ལག་ཟ་ལ་ དེ་ཚོ་ལ་ལྟོ་མ་ཟ་ནི་མ་ཤོད་དགོས་ནི་ཤོད་བསྡད་ཀྱི་ཡོད་མ་རེད་ཡ། མ་རེད་ད། ངའི་བུ་ཡིན་ནི་དེ་ཟེར། ཁོ་ཟ་ར་ཤི་མི་ཤི་ན་གི་རེད་ད། ཨོ་ཤི་མི་ཤི་གི་རེད། ད་ང་ཅི་ཟེར་བ། ཡག་པོ་ཞིག་རེད། ང་མོ་ཊ་ནང་འགྲོ་དུས་འོ་དེ་ཆ་སེམས་ ང་དེ་ར་ཉི་མ་སང་འགྲོ་ཡིན་རེད། གཅིག་སྤྲོ་དེ་དེ་ནས་གཅིག་དེ་རེད་ད། ཐེངས་མ་གཅིག་ད་འགྲོ་འགྲོ་རེད་ཐེངས་མ་གཅིག་ངེད་གཉིས། ད་ཁ་མང་ཙ་ཅི་ཟེར་འདི་ཟེར་འགྲོ་ཞིག་ཁ་མང་འགྲོ་འདུག་ད་ཡ། མོ་རང་ ང་ལ་གོ་སྐབས་ཅིག་ཕོ་དེ་བསྡད་རྒྱུ་ཞིག་མི་ཟ་འགྲོ་རེད་ཀྱི་རྒྱ། ར་ཡ་ཏིས་ཏི་ཤོད་རོ་ཚང་མ་ཁྱོད་འཇུ་བསྡད་ན་ག་ནས་ཡོང་གི་ར་མའིག་ནག་པོ་གཉིས་ཉོ་གི་ར་ཏག་ཏག་ཡོད་ཁྱོད་ར། ད་འོ་རང་ལོག་ཌའུན་སྐབས་ལ་ར་འོ་དེ་དུས་འགྲོ་དུས་ད། རེད་རེད། ཀ་ཤི་མིར། ཨ་མ་ཀ་ཤི་མིར་ནི་འགྲོ་རེད་ད་ད་ཅིག་འགྲོ་རེད་དཀོན་མཆོག་ཨ་མ་འདི་དུས་འོ་རང་སྐབས་ལ་ཡང་མེ་ཏོག་དེ་ལྟ་ཡ་རག་མ་ས་ཁོ་ལོག་ཌའུན་ར་མེ་ཏོག་ཧང་སང་ཡ་མང་པོ་ཡོད་རེད་ལ་ས་དེ་ད་ལྟ་ཡ་རག་མ་ཆོག་ག་ཨ་ནི་ལ་ད་འགྲོ་དུས། དཔེ་སྐྱིད་པོ་བྱུང་སོང་ལམ་ཁ་ལ་ཀར་གིལ་དང་དེ་ཚོ་ལམ་ཁ་ཚང་མ་མཐོང་ཅིག་གི་འོ་རང་ཚེ་ན་ཚེ་ན་ཅིག་སླེབས་མ་ཟད་ས་མཚམས་ཅིག་ལ་ཀར་གིལ་སའིཌ་རེད་ག་ནས་ཅིག་ལ། བཀག་བྱུང་གི་འོ་རང་ཚང་མ། བཀག་ར། བཀག་ད་ཉེ་པོར་ཅིག་ འོ་དེ་འདྲ་རེད་དེ་ད་ངེད་གཉིས་ཐེངས་མ་གཅིག་དེ་འདྲ་འགྲོ་རེད་དེ། མོ་ཊ་ཁྲིད་འགྲོ་རེད། མོ་ཊ་ཁྲིད་འགྲོ་རེད། ཐེངས་མ་གཅིག་དང་པོ་ངེད་གཉིས་ཕར་སི་ཚོ་གི་རེད་ད་ཕར་སི་ལ་ན་ད་ཐེངས་མ་དང་པོ་རྫོགས་རེད་དེ། ཐེངས་མ་དང་པོ་དེ་ དང་པོ་འོ་རང་གཉིས་ཐུག་ཐུག་ད་བས། ད་ཨ་ཁ་ད་ལོ་ཟླ་མ་པ། ཐེངས་མ་དང་པོ། ཐེངས་མ་དང་པོ་འགྲོ་དུས་མི་ཏོ་ཆེ་རྒྱུ་སོང་རེད། སྦག་སྦག་ཞོན་རྒྱུ་སོང་རེད། ར། དངོས་གནས་བྱས་ན་འོ་དེ་དང་ཤོས་བཤད་རེད་ད། དེ་དང་ཤོས་བཤད་ད་དེ་ཅི་ཅི་མ་རེད་ད་དེ་ཅི་ཅི་ཨ་མ་ད་དེ་ད་ཐེངས་མ་བཞི་འགྲོ་ཡ་དེ་སྐད་ཆ་བཤད་འོ་རེད། དང་ཤོས་དེ་བ་འོ་རེ་ངས་མོ་ཏོ་རྡ་རམ་ས་ལ་ནས་སྦག་སྦག་ཞོན་འགྲོ་རེད། སྦག་སྦག་ཞོན་འགྲོ་རེད། ཀྲུ་ཀྲང་ལི་ཅི་ཡོད། ཀྲུ་ཀྲང་ལི། ཨ་ཤི་པོ་ཀྲང་ཅི་འགྲོ་ཨ་ངས་སྦག་སྦག་མགྱོགས་པོ་ཀྲང་ཅི་བཏང་ད་ཁ་རོང་མ་དེ་ཡ། སྔ་དྲོ་ཆུ་ཚོད་5་པ་ནས། ཕ་ལ་མ་ན་ལི་ཆུ་ཚོད་11་ལས། ལས་སོ་ཡ། 10་དང་ཕྱེད་ཀ་ཨོ་10་དང་ཕྱེད་ཀ་འགྲོ་ཆུ་རེད། རྡ་རམ་ས་གངས་སྐྱིད་ཆུ་ཆུང་ནས་ཆུ་ཚོད་5་པ་ནས་སྒོ་འཐེན། ཨོ་རེད་10་དང་ཕྱེད་ཀ་རེད། ཕ་ལ་མ་ན་ལི་10་དང་ཕྱེད་ཀ་ཐོན་གོ་དོན་འགྲོ་མགྱོགས་པོ་ཐོན་གོ། 10་དང་ཕྱེད་ཀ་འཐེན་ཚར་ས་མོ་ཊ་སྦག་དེ་མོ་ཊ་མ་སྦག་སྦག་དེ། སྦག་སྦག་ལས་ས་དེ་ལ། ད་མི་གི་ལྕགས་ཐག་དང་དེ་ཚོ་ད་ཞིབ་འཇུག་མང་པོ་བཟོ་གི་རེད། དེ་ཚོ་བཟོ་ཕི་གི་བྱེད་ཤོག་དེ་ངེད་གཉིས་ཞོ་རྒྱ་ས་ཡིན། ད་ཞོ་རྒྱ་ཚོ་མ་ང་ཚོ་ཕ་ཡི་དན་ཐང་ཡིན་རེད། དན་ཐང་། དན་ཐང་ཚོ་ད་ནས་ཅི་ཅི་ཟེར་གི་རེད་དེ་རེད། རེད། དེ་ནས་རྔན་པ་འདྲ་བོ་ཅི་འགའ་ཉོས་ར་ཟ་ཡ་འཐུང་ཡ་འདྲ་ཅི་དེ། སྣུམ་འདྲ་བོ་ཉོ། སྣུམ་དེ་ནས་སྣུམ་ཅི་པེ་ཏྲོ་ཉོ་གི་དེ་རེད། སྦག་སྦག་ཨི་ཕ་ སྦག་སྦག་ཕ་ཆོ་ཚོ་ཆོ་ལ་ཀི་ས་འོ་ཟུ་ཐ་འདྲ་བཟོ། འཕྲུལ་རྟ་ད་སྦག་སྦག་དེ་ནི་འཕྲུལ་རྟ་དེ་རེད། ཀེ་ས་བཟོ་ཤོར། འོ་དེ་འདྲ་བཟོ་ནས་དེ་ནས། ཨའི་ན་ཡ་དེ་ངུ་ཝི། ཀེ་ལང་ལས་སུ་ཀེ་ལང་ལས་སུ། ཆར་བ་རྒྱ་རྒྱ་རེད་ད་མ་རྡ་རམ་ས་ནང་ནས་སྒོ་བོ་ནས་ཅི་ནང་ཅི་ག་རེ་ཀེ་ལང་ཀེ་ལང་ལེ་ལེ་པ་ཆར་བ་རེད་ད། ཆར་བ་རེད་ད། ཧང་ལང་ཅི་ཆེ་ཡོད་མ་གོ། ད་ཤེས་མཁན་དེ་ཚོ་ཤེས་ཀྱི། ཀེ་ལོང་ཀེ་ལོང་རེད་ག་རེ། ཀེ་ལོང་། ཀེ་ལོང་ཟེར་གྱི་དེ་ཤེས་མཁན་དེ་ཚོ་ཤེས་ཀྱི་རེད། དེ་འདྲ་སོང་རེད། ད་རྡ་རམ་ས་སྒོ་ལ་བུད་ནས་ཆར་པ་རྒྱག་རེད། ད་ཀེ་ལོང་ལེ་ལེ་པ། མཇུག་ལ་ཡིན་ན་ཡང་རུམ་འདི་ག་འདྲ་སྐྱིད་པོ་བྱུང་། ད་ནི་ཀེ་ལོང་རང་གི་རོགས་སུ་དགོང་དག་ཆུ་ཚོད་5་པ་ཚ་ལེ་དེ་གི་རེད། བོ་གར་བཏང་། མེ་རྡ་ས་མགོ་དགོན་ཉ་ལ་ཆུ་ཚ་བོ་མགོ་ལུས་པོ་བཀྲུས་དུག་ལོག་བཀྲུས། དུག་ལོག་ངའི་རློན་པ་ར་ཚང་མ་བཀྲུས། ཡང་ངས་མེ་གཙང་སྦྲ་ཆེན་པོ་ལམ་སང་ནང་སྤེལ་རྒྱུ་ཚང་མ་བཀྲུས། ཨ་ནི། དེ་ནི་ཉལ་དེ། ཉལ་དེ་རེད། དེ་ཉལ་ཟེར་དེ་ཅི་འདྲ་ཉལ་དེ་ཤེས་མ་དེ་དཀའ་ལས་ཁག་དེ་ཟེར། དེ་ནི་སྔ་རོ་ནང་ལོང་དེ་ཆུ་ཚོད་2་པ་ཆུ་ཚོད་5་པ་འགྲོ་ཡོད། ཆུ་ཚོད་5་པ་རེད་ད། 5་པ་ནས་འགྲོ་ཡང་ཉལ་ཉལ་ག་ཡང་ཐོན་རེད་ར། 5་པ་ནས་ཅིག་རྒྱུགས་སོང་ལ། དེ་ནི་ནི་ད་དར་ཆ་བར་དུ་ཞེ་དྲག་མི་འདུག་དར་ཆ་ལ། དར་ཆ་ལ་དེ་གྲོང་མོ་དེ་ནི་ཕོ་ལ་ལ་ཆུ་ཚོད་6་ཐོན་དེ་ལ། གསེར་ཆུ་ལ། གསེར་ཆུ་མ་རེད་ད། གླེ་ལ་ཆུ་ཚོད་6་ཐོན། གླེ་ལ་ད་ཆུ་ཚོད་2་དང་ཕྱེད་ཀ་ཁྱུ་འགོ། 2་དང་ཕྱེད་ཀའི་ཏོག་ཏོག་ཐོན་སོང་། ད་དེ་ནི་ཕོ་ཉག་ཙམ་འགོ་ཟིག་ད་ཁྱེད་དང་ལང་ཀ་འདུག་དེ་ཡིན་ནི་མི་ཤེས། ཨ་ཧོ་འགྱུ་བ་དེ་རྡ་རམ་ས་ནས་མ་ཚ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 ་འདུག་ཕི་གེ་དེ། ཝེ་ཁྱོད་ད་དུང་ཡོད་རེད་ད། ད་འོ་དེ་ད་ཆགས་ཟིན་གི་འོ་རང་ངས་འོ་དེ་བར་དུ་ད་གླེ་བར་དུ་ཆུ་ཚོད་2་ཕྱེད་ཀ་སླེབས་ཟིན་གི་ད་དུང་ག་ལེ་འགྲོ་རེད་ད། སྟག་ནང་ལ་ཚང་རྒྱ་ད་དུང་འོ་ནི་ཅི་རེད། འོ་གི་གསེར་ཆུ་ཟེར་ས་དུ་ཡ་ར་ཁ་ལ་འགྲོ་ས། ད་མང་པོ་དེ་ཇ་ཐང་ཁ་ལ་ས་དེ་མང་པོ་དེ། ངོ་མ་ཀྲུ་ཀྲང་འདི་བཟོ་གི་དེ་གི་སྦག་སྦག་དེ་ངན་པ་སྤྲང་གི། ཨ་ནི་ཝེ། ད་འོ་དེ། ཕོ་ཚུ་གཉིས་འཛེར་ཁས་མ་གི་སོ་ཁོ་ལོ། ཨོ་དེ་མ་ཤི་སོ། དེ་མ་ཤི། ད་དེ་ལྕགས་ཐག་ཏུ་ཐུག་སོ་ཡག་མ་གཏོང་ལྷེ་དེ་ཚོ་གི་ད་དེ་ལྷུག་འགྲོ་གི་ད་འགྲོ་ཆེ་འགྲོ་དེ་དེ་དེ་ཚོ་སྡང་གི་དུ་མེད་པ། ད་འགྱིག་ཅོ་ཟི་སྦྲང་ཅིག་དཀྲིག་དགོས་ཐུབ་མ་དེ་རེད། འདི་རེད་ད། ད་དེ་གཅིག་པོ་མ་རེད། ད་འདི་ནི་ཕོ་ག་འགྲོ་རེད། གླེ་ལ་འགྲོ། གླེ་སླེབས་སོང་གི་ད་གླེ་ལ་ཉེ་ཉེ་ཉི་མ་གཅིག་གཉིས་ཟེར་དེ་ངས་པཱ་ལགས་རྩ་ལ་བ། དེ་མ་ནས་ཡང་ང་ཅི་ཟེར་ད་ང་སྤུན་ཀྱག་མང་ཆེ་ཚང་མ་བྱང་ཐང་བ་ར་དེ་ང་རང་ཆུང་ཆུང་སྐབས་བྱང་ཐང་འཚར་ལོངས་བྱུང་ད་བྱང་ཐང་གོ་སྐྱིད་པ་དྲག་ག་གླེ་ལས་སྐྱིད་པ། ཡང་ངས་ཡང་བྱང་ཐང་ཐོན་པ་ཡང་སྟག་ལང་ལ་རྒྱབ་འགྲོ་ཡིན་པ། འོ་བྱང་ཐང་འགྲོ་དུས་མི་སྒེར་ནས་འགྲོ་མ་རེད་ད་ཕ་ཕ་ཁ་ལང་ག་རེ། ཁྱི་ཚོ་རེ་དེའི་ལང་དེ། ཕ་གི། ཆུ་མ་ཐང་ས་ལ་འགྲོ་མེད་རེད། ཆུ་མ་ཐང་ནས་འགྲོ་མེད་རེད། སྟག་ལང་ལ་རྒྱབ་འགྲོ། སྟག་ལང་ལ་རྒྱབ་བྱང་ཐང་སུམ་མདོ་ནས་ཡང་ཡུ་གེ་མཚོ་མོ་རུ་རི་ནས་ཡང་། འོ་ལོ་ནག་ལ་རྒྱབ་འགྲོ་གི་རེད། ད་བཀྲ་ཤིས་ནག་རིགས། སྐད་སྒྲ་ཡག་རེད། ཅི་རེད། ང་ཡི་དེ་དེ་ཅི་གནས་མ། ཅི་གནས་མ་གནས་མ་ཁྱེད་ཚོ་ལུང་པ་གཅིག་པར། མོ་དེ་དེ་ནང་གི་ཁྱོད་ཚོ་དེ་ཡ་དྲ་ཨོ་ད་དྲ་ཡི་ནང་རེ་ཡོང་ཡུ་ཊུབ་བཟོས་རེད་ལ་ཅི་དེ་ཅི་ཐང་ཁོ་ཅི་གནས་མ་དེ་ཁྱོད་རྐང་ཁྱོད་རྐང་གཅིག་བརྫིས་མ་ཅི་ཐང་ཅི་བཀྲ་ཤིས་བཀྲ་ཤིས་དཀོན་མཆོག་བཀྲ་ཤིས་བཀྲ་ཤིས་རེད་ང་རྒྱུ་རྒྱུ་དྲང་བཀྲ་ཤིས་ཁོ་རྒྱ་དྲང་འོ་རེད། མི་དེ་ཚོ་གི་ལ་ཡི་དོ་ཨ་ཙི་ཅིག་ཀྱང་མ་ཤེས་པ་ཕོ་ཁོ་ཚེ་རེ་རེ་གཉིས་རེ་ལྟ་རྒྱུ་ས་བར་དུ་ཚེ་རེ་རེ་གཉིས་རེ་མི་ཤེས་ཀྱང་དེ་ནས་དེ་ནས། ཚང་མ་སྐོར་ར་རྒྱབ་འགྲོ་རེད། ཨ་ཙི་མོ་དངངས་སྐྲག་གྲོང་ཞིག་དེ་ཅི་གནས་མ། རྣམ་རྟོག་ར་ནི་མི་དེ་ཚོ་གི། ཨ་ཡོ་ཤེས་པ་ཕོ་ཁོ་ལྟ་རྒྱུ་ས་བར་དུ་ཚེ་རེ་རེ་གཉིས་རེ་མི་ཤེས་ཀྱང་ང་ལ་ངན་པ་དང་ད་དྲ་རྒྱ་སྒང་ལ་ཡི་གེ་བྲི་མ་རེད། དྲ་རྒྱ་སྒང་ལ་ཡི་གེ་བྲི་འདྲ་མི་འདྲ་ཅི་འདྲ་བཟོ་ཉེ་དུ་དེ་ནི་ང་ད་ཡི་ཅི་ནད་པ་ན་ཚ་ཚ་བོ། ཅི་གང་མི་ཤེས་ཆུ་ཤེས་ཉིད་ཤེས་ཆུ་རྫོ་ཉིད་རྫོ་ཆུ་ཁུར་ཆུ་དགའ་ནི་དེ་རེད། ང་ལ་དགའ་ཉིད་རྒྱག་མི་དགའ་ཉིད་གཏོང་བའི་རེད་དེ། དེ་ཡོད་རེད། ད་དེ་འཇིག་རྟེན་འདི་གོང་གི་འདི་ཚོ་སྤྱི་ཚོགས་ཀྱི་ནང་འགྲོ་ཚོ་ལྷག་པ་དང་། ད་འདི་འདྲ་ཅིག་དྲ་རྒྱ་ནང་འཛུལ་ཚར་དུ་ད་ཅི་ཚང་ཚང་འོ་ཁ་རེད་ཡ་གི། དེ་སེམས་ཁྲལ་ཟེར་གི་མ་ག་ཚོད་འོར་དུ་འགྲོ་ཅིག་དྲན་ཡིན་འདུག་ན་མ་དྲ་རྒྱ་ནང་འཛུལ་རྒྱུ་བ་མ་ཕ་དོང་ནས་ཁ་ཁ་བསྡད་དགོས། མ་ཡིན་ད་ཅི་ཡང་ཀྲུག་ཅིག་ག་མ་ཅི་ཅང་ཅི་ཅང་ཅི་ཅང་ཁྱི་རྐང་གཅིག་གི་མ་ར་ནག་པོ་ངན་པ་དེ་འདྲ་བཟོས་མ་ར་ད་ཅི་ཅང་མ་དེ་འཇུ་ཏིང་གི་མ་ཚོས་མ་གི་ཁྱེད་ཚོ་ལ་དྭགས་ཐོག་ཚོ་དེ་བྱང་ཐང་ཐོག་ཚོ་ཅི་ངན་ངན་ལྟོ་ཡ་ལ་སོགས་པ་ངན་ངན་འབད་ཀྱི་དེ་དགའ་མོ་སྤྲང་གི་ད། འོ་དེ་འོས་རེད། ཆུང་ཆུང་ག་ང་ཚོ་ལ་མི་ངན་མེད་པ་མེད་ཡིན་ན་དགའ་རོགས་འདྲ་བོ་ད་ནི་མ་རེད་ད། དགའ་རོགས་འདྲ་བོ་ད་ནི་ཅི་འགའ་ཅི་འགའ་ཡོད་ནི་ཁྱེད་ཚོ་འདྲ་མི་འདྲ་དགའ་རོགས་ཟེར་ཡ་འདྲ་བོ་ད་ནི་ཅི་ཡང་ད་ཁོ་ཚོ་ཅི་འགའ་འོ་རེད་ཁོ་ཚོ་དེ་ངན་ངན་ལྟོ་རྒྱུ་བ་ང་ཚོ་མ་ལ། དགའ་རོགས་ཟེར་ཡ་འདྲ་བོ་དང་དེ་ནས་ཅན་ད་ཅི་ག་བར་དྲན་མ་རོགས། དེ་ཅི་ཅང་དེ་འདྲ་རེད། དེ་ཅི་ཅང་གང་ཅིག་མཛེས་མ་རེད་ཡ། ཨོ་དེ་འདྲ་རེད། དེ་ནས་ད་ལོ་རྒྱུས་མང་པོ་བཤད་ནས་ཅི་སྐར་མ་མང་པོ་བརྗོད་འགྲོ་ཟེར་གི་ངས་ཁ་རུང་དེ་རེད་དེ་ཡ་དེ་ག་དེ་ག་ཚོད་རེད། ད་ཚོད་འདི་བཤད་དགོས་ད་ད་བཤད་ད་བཤད་དགོས་བཤད་ན་མོ་སྐར་མ་ཅང་ཁོང་འགྲོ་ཟེར། ད་ཐེངས་མ་གཉིས་གཉིས་བཤད་ཚར་ཟེར། ཐེངས་མ་གསུམ་དེ་ངས་ཐེངས་མ་གསུམ་བཤད་དེ་ཐེངས་མ་གཉིས་གནང་དེ་ནང་འགྲོ་རེད། མ་མ་ད་དེ་ཚང་མ་ཡོད། ད་ཚོད་ཡོང་འདུག་ད་སྦག་སྦག་བཏང་ཡ་ད་ཚོད་ཡོང་འདུག་འུ་རུ་སྐད་ཆ་ཞིག་ང་བཤད་འདི་ཀྱི་མེད། དེ་ཚོད་ཡོང་འདུག་ཚོད་ཡོང་ལེ་རེད་ནི། ད་ཚོད་ཡོང་འདུག་ལ་ཟེར་གོ་ཨ། ད་ཕར་འགྲོ་རྒྱ་ད་འགྲིག་སོང་གི་ཚུར་ཡོང་འདུག་ཟེར་གོ། ཚུར་ཡོང་འདུག་ཡང་ཉེ་ཉེ་བ་སྟག་ལང་ལ་ད་མ་རྒྱབ་མེད་རེད། ས་བཞི་ལྔ་དྲུག་ཕ་ནན་ཅིག་རྒྱབ་ཚར་རེད། ད་སྟག་ལང་ལ་ད་བསོད་བདེ་ཆེན་པོ་ཡིན་བསམ་འདྲ་དབུགས་དེ་འདི་གམ་འདང་སོང་ར། ངེད་གཉིས་ཀ་ཅང་ཅིག་སེམས་ཁྲལ་མ་བྱུང་མ་བྱུང་གི། དབུགས་ཧང་སང་ཡ་འདང་རེད། དེང་སང་མི་ཚང་མ་མྱ་ང་ཨོག་སི་ཇན་ནས་གཅིག་ཁྱེར་གཅིག་འགྲུལ་འདུག་ད་རུང་དབུགས་འདང་མི་འདུག་གི། དེ་ངས་དེ་བ་འབྲོག་པའི་འབྲོག་ཕྲུག་འབྲོག་མོ་དང་འབྲོག་པའི་ཕོ་གསར་གཉིས་དེ་འདྲ་ཐུག་ར་རོ་མན་ཊིག་འདི་འདྲ་རེད་ཟེར་རེད། དེ་འདི་ག་ལ་གཉིས་ཀ་དབུགས་ནི་འདང་མཁན་ཆེ་ཡ་ད་ཆེ་རུ་ཆེ་རུ་རེད་མི་འདུག་འོ་ཉོ་འདི་ར་ལ་ལ། དངོས་གནས་རེད། ད་ལ་ལ་དབུགས་མ་འདང་ན་དཔེ་དཀའ་ལས། ཁྱོད་ཡིན་ན་དཀའ་ལས་སྐྱོ་མོ། ང་ཡིན་ན་དཀའ་ལས་སྐྱོ་མོ། ང་མཐོ་སྒང་གི་ས་ཆ་ནས་དངོས་གནས་ཡིན་ད། དེ་འདྲ་ནས་ཅི་ཡིན་རྒྱུ་འཚར་ལོངས་སོང་རྒྱུ། གོང་ར་ནང་ནས་ཡོད་ལ་འཚར་ལོངས་སོང་རྒྱུ་ག་རེ་དཀའ་ལས། འོ་དེ་རེད། ད་ཉན་ཡོད་ཁྲུ་ད་གང་ཤིན་ད་ལས་ར་ད། ཁོ་བཏང་གི་རེད། བཏང་ཡིན་ཁོ་ར། ངའི་ཁོ་སེམས་ཁྲལ་མེད་ད་ཁོ་ང་སེམས་ཁྲལ། ཝེ་གཉིད་ཁུག་འགྲོ་མེད་རེད་ཟེར་ཤག་ང་ལྟ་བ་གཉིད་ལམ་སྐོར་བཏང་བསྡད་ཤག་ཨིན་འགྲོ་ག་ར། ཧ་ལམ་སུན་ནི་རེད། ཁ་ལག་ཟ་ས་སྤང་ན་ནི་ས་ཆ་ཤོར་ད་དེ་ལས་རིང་སྐུན། ཡ་ད་ཞོགས་ཇ་ཟའོ་ཆ་ཟིན། ང་ནི་གཉིད་ལམ་འདི་འདྲ་སྒྲིབ་བཏང་དེ་ཏིས་མ་ཤི་ཨིན་འདྲ་འགྲོ་ཆིས། ཏག་ཏག་ཁོ་སྐད་རྒྱབ་སོང་། སྦག་སྦག་སྐོར་གཉིད་འགྲོ་ད་ཆི་ཟེར་ད། ཁ་ལག་ཞོགས་ཇ་གོ་ས་རེད། ད་ཞོགས་ཇ་ཟ་ཚར་ནི་ད་ཡང་གསེར་ཆུ་བར་དུ་བ་ད་འདི་གྲུང་ཤོར་ར། གསེར་ཆུ་བར་དུ་ད་ངས་འགྲོ་ར། ད་གསེར་ཆུ་བར་དུ་ལས་ད་ལ་ཨིན་དུ་ཁུ་ཁུ་མང་པོ་ད་ད་འདི་ཅུ་རི་རྒྱབ་འགྲོ་འདུག་གི་སྦུལ་གྱོང་འདྲ་བོ་དེ་ར། སྦུལ་གྱོང་ཟེར་སྦྲུལ་འདྲ་བོ་དེ་ར། སྐྲག་ཆེན་པོ་ཞིག་ཨ་ཙོ་ཙི་ཁོ་ཁོ་ལོ་ག་ཚོད་འཇི། ཨ་ཉེ་ཉེ་སྦག་སྦག་ཨ་ཡ་འོ་རང་འཕྲུལ་རྟ་ཟེར་འདི་ཅུང་མ་རེད་འདུག་གི་ཨ་འདི་ར་མཐོང་འདུག་ཅི་སྐོར་ར་སྐྱབས་འདུག་ཁུ་ཁུ་སྐོར་སོ་ཟེར་ན་འོ་ཡ་ཉི་མེ་ཉ་ང་ང་ཙུག་ཆོང་མེ་ང་རང་ཧ་གོ་མ་ཡོང་དྲང་པོ་ཤོ། ཉི་ནི་མོ་ཊ་འོ་རང་མགོ་གང་ཟག་འདུག་ཟེར་ནས་འབའ་ཕི་རི་འདུག་ཟེར་ནས་ད། ཡོ་ར་ནི་དོ་རོགས་ཁ་རྒྱ་དུ་ཙུག་ཆོག་ཡི་ང་རང་ཧ་གོ་མ་ཡོང་ཨ་ལ་སྙིང་རྗེ་ཁོ་བ་ད་ཡི་པར་ད་ཉེ་ར་ཉོན་མ་ནི་མེད་ར། ཁྱེད་འོ་དི་ཀ་ལ་མིག་ཆུ་དང་བཏང་འགྲོ་འགྲོ་བྱེད་དུ་ང་མཐོང་བྱུང་ག་བས། ད་ང་ནི་བ་ན་ཟུག་ཅང་ཅིག་མ་ཡོང་ཅིག་བཅུག་བབ་ཡིན་ཧ་གོ་མ་ཡ་མོ་ཊ་ཆེན་པོ་འདི་ད་ང་ད་རུང་མིག་ན་ཤར་ཏེ་ཡ་ཆོག་དེ་ཡོད་རེད་མ་ཚད་སྒྲུང་ཤེས་ཤེས་ཤེས་མི་གི་ད་ཚུ་འདི་རེད་ཨ་འདྲ་དེ་དེ་དེ་ལ་ག་རེ་རུ། ད་གསེར་ཆུ་འགྲོ་ས་གསེར་ཆུ་འགྲོ་དེ་ལ་ལ་དེ་ར་ད་སྤང་ནི་ཚུ་འདི་ཁུག་ཀྲོང་མ་དེ་ར་འདི་ཁུག་ཨ་འདྲ་ཀྲོང་ཀུ་ས་དེ་ནི་འགི་རེད་ད་ལ་མགོ་ནི། ད་ལ་ཨ་འདྲ་ཨ་འདྲ་ཨ་འདྲ་འགྲོ་ས་དེ་ནི་ཨ་འདྲ་ཁུག་ཀྲོང་ཀུ་ས་འགི་རེད། ད་ང་ཚོ་ཨ་འདི་ཨིན་འདི་ཙོག་ནི་རྒྱུ་འདི་སྐྲ་ཨ་འདྲ་ཅིག་ཡོང་གི་རེད། ཕ་ཅུ་ནི་ཡོང་གི་རེད། འོ་འདི་ས་ལ། ངེད་གཉིས་ས་ས་བེད་དམའ་འདུག་ཀྲོང་དམའ་འདུག་ཕ་ཁ་ཀྲང་ས་ས་བེད་མཐོན་པོ་མ་རེད་འདུག་ད་ངས་སྐད་གོ་ཤོག་མི་མི་ཤེས་མ་གོ་འདུག་ཡོང་ཅི་གོ་མཁས་སོང་ཅི། ངེད་གཉིས་ས་དམའ་ས་འགྲོ་འདི་སྐྲ་ས་མཐོ་ས་བཏང་འདུག་ཨ་འདི་ད་ཀྲང་སྐྲ་མཐོ་རེད་འདུག་སྐྲ་མཐོ་འདུག་མུན་སོང་འདུག་ཅོ་ང་མོ་ཏོ་མོ་ཏོ་ཟེར་མ་སྦག་སྦག་འགྲོ་གིན་འགྲོ་གིན་ལ་མོ་ཆུང་ཚ་ཤ་ཆུང་ཚ་འདུག་ཅི་རེད་དེ་དེ་ལ་སྐྲ་ངེད་གཉིས་མགོ་ལ་བཟང་ཞིག་གི་ས། དངོས་གནས་ཁོ་བསམ་ཟིག་གི་ང་ད་འདི་ཚང་ང་རང་དེ་འདྲ་སྐྲ་ག་སྐྲ་འདི་ངེད་གཉིས་མགོ་ལ་བཟང་ཞིག་གི་སི། དེ་རེད་རེད་ང་ནི་ཇོ་རུ་པོ། དེ་ནས་ཅི་རེད་དེ་རེད་ཟེར་ན་ང་ནི་ང་དེ་དེ་ད་དེ་རེད་ཨ་ལ་མ་འདྲ་བཟོས་ངེ་རེད། མི་འདུག་དེ་འདྲ་སེམས་ཚོད་ག་ ད་དེ་དེ་དེ་ད་ཅི་པུས་མོ་ཚོ་ཆུང་ད། པུས་མོ་ཆུང་ནི་གང་ག་འདྲ་ཆུང་ཡིན་ཧ། སྦག་སྦག་ངོ་ཆུང་ཚ་དེ་ནི། གད་མོ་སྐོར་ཡིན། དེ་ངས་ཡང་ལོང་པུས་མོ་འདྲ་བོ་ཕུ་ཕུ་བཏང་ག་སི། མི་མི་ཚོ་ཤ་ཏོ་འདྲ་བོ་ཅིག་བྱེད་དེ་འདུག་ག་ཨ་མི་ཅི་ཡ་དེ་ཚེ་སེམས་པ་དེ་སྐྱོ་གི་ར་ཡ་གཉིས་མེད་ས་དང་ལུང་མེད། གཉིས་མེད་ས་དང་ལུང་སྟོང་གི་ཚོར་ང་ཚོ་ཕ་ཡི་དེ་དུད་འགྲོ་ཅིག་ནི་ད་ཁྱོད་རུ་མོ་ངེད་གཉིས་ཀ་ནི་སྐྲ་ངེད་གཉིས་མགོ་སོང་ནི་ད་ཨ་ཚ་ཤ་ཚ་ལེ། ཨ་ཡ་ཁྲུ་ད་གང་ཤིང་དེ་ཁ་ལག་ཟ་ཟ་ར་གསེར་ཆུ་སླེབས་སོང་གི། ཨ་གསེར་ཆུ་སླེབས་ཏེ་ཨེ་ན་སེ་ད་ཡ་སྨན་ཁང་སྟོན་དགོས་མེད་རེད་འགྲོ་ཅི་སྟོན་དེ་ར་ང་རང་ཅང་མི་འདུག་དེ་བརྩེ་བ་གི་སྲིད་རེད་ལེ། ཨ་ནི། ད་དེ་འདྲ་བར་ད་ཅི་མི་ཤེས་ད་མོ་ཀྲང་རིང་ཚོ་ད་དེ་འདྲ་ཡིན་དེ་ཨེ་འདྲ་ཡང་མོ་འདྲེ་ཅི་འདྲ་མ་འདྲ་ཆུང་མ་འདྲ་དེ་ནི་ཉང་སེ་མེད་ཁ་རུང་སྐད་ཆ་ཅི་འདྲ་མི་འདྲ་ཡིན་ད་དེ་ཡང་མི་ས་ཅི་འདྲ་མ་འདྲ་ཅི་མེད་ད། དགུ་ཤུགས་ལོག་སོང་གི་ད། ད་ངས་ད་དང་པོ་གཉིས་པ་གསུམ་པ་དེ་བང་ཅི་འགྲིག་གི་མ་ཉན་ཉན་ཉན་དེ་རེད་མ་ཉན་ཉན་ཉན་མ་དེ་ནི་ཁ་རུང་ངས་གི་དེ་རེད་འདི་ཡུ་ཊུབ་ཟེར་གི་དེ་རེད་ད་ངོ་དེབ་ཟེར་ན་མི་འདྲ་བ་ཅི་མི་འདྲ། ཅི་མི་འདྲ་མི་འདྲ་ད་ངས་དེ་ནང་བཞག་ཡོད། ཨ་ནི་དང་པོ་གི་ཡག་པོ་འགོ་ད་ཅི་རྒྱག་ཚ་བོ་འདྲ་འགི་སོང་ན། དགའ་རྟགས་གནང་ དགའ་རྟགས་གནང་རོགས། ཨ་ནི་གུས་བཀུར་བྱེད་རོགས་གནང་། ཨ་ནི་ང་ལ་དོ་ཁུར་ཟེར་རོགས་གྱིས། དོ་ཁུར་བྱེད་རོགས་གནང་། རེད་དེ། རེའོ། ཨ་ནི་ལྷག་པར་དུ་ངའི་ཕེ་སི་བུག་ཡིན་ན་འདྲ་རེད། ངོ་དེབ་ལ། ཨིན་སི་ཊ་གྷ་རམ་ཡིན་ན་འདྲ་རེད། ཊིག་ཊོག་ཡིན་ན་འདྲ་རེད། ལྷག་དཀར་ལོ་སོ་ག་བ་མཐོང་ན་ལྟ་སྙིང་ཧ་ལས་པ་མང་པོ་འགི་དངོས་གནས་སྤྲང་མོ་མང་འདུག་སྤྲང་སྐད་ལངས་སོང་རེད་ག་དུས་ཡིན་ན་ལྷག་པར་དུ་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་སོགས་སྤྲང་སྐད། སྤྲང་སྐད་ལ་ནི་མི་སྟོང་ཕྲག་གཅིག་ལྟ་སྤྲང་ལྟ་རེད་ཡ། ངོ་ལྟ་ལེ་ད་མི་སྟོང་ཕྲག་གཅིག་ལ་ནི་མི་ཁྲི་གཅིག་ར། ད་མི་ཤེས་དེ་སྤུས་ད་མཐོང་གི་མི་འདུག་མི་ གང་མི་ཁྲི་གཅིག་གི་ལྟ་གི་ཡོད་རེད་དེ་ནི། དེ་ཡང་དགའ་རྟགས་སྤྲད་ཁི་དེ་སྤྲང་མྱོང་དེ་ཆི་འདྲ་མི་ཤེས་དེ། ར། མེད་ནི་ང་ལ་དགའ་ཤོས་ཟེར་མ་རེད། དེ་ཁ་རང་ལྟ་ཚར་དུས་ལྟ། ཨ་ནི་ཆི་བཤད་ཟེར་གི་འདྲ་ལྟ། ཨ་འདི་མི་དེ་ཅི་འདྲ་བཟོ་ཟེར་གི་ལྟ། ཨ་ནི་གད་སྙིགས་ནི་ཡོད་ཡོད་འགྲིག་གི་མ་རེད། ཁྱེད་ཚོ་ལས་ཀྱི་འདྲི་ལ་འགྲོ་མ་མ་རེད། རེད་རེད། རེད་རེད། ཚང་ར་ངེད་ཀྱི་གཞིའི་ལྟད་མོ་ལ་དགའ་ཉེ་ཡིན་ན་འདྲ་རེད། ཕྱོགས་ལྷུང་ལྟད་མོ་དགའ་ཉེ་ཡིན་ན་འདྲ། སྐད་ཆ་བཤད་དུས་དེར་ཁ་ཚོ་སྤྱི་ཚོགས་ནང་ལ་སྐད་ཆ་བཤད་དུས་ཟ་ཟ་སི་བཤད་གི་འདུག་དུས་དཀའ་ལས་ཁག་པོ་སྤྲང་གི་རེད། དེར་ཁ་ཚོ་གཉིས་ལ་རེ་ལས་ཐེག་གི་མི་འདུག་ང་ཚོ་ལ་ཡིན་ད། དེང་སང་མི་ལ་ག་འདྲ་དགོས་འདུག་ལབ་པས། ད་རེད་ལས་ཐེངས་མ་དེ་རིང་ཁ་ཚོན་མ་དེ་རིང་ཁ་ཚོན་ཉོ་དེ་གི་ཤན་འབྱེད་དེ་མ་ཤོད་དེ། ཁ་ཚོན་ཡ་བ་དེ་སྣེ་གཅིག་མཐོང་མ་རང་བཞིན་ད་རང་བཞིན་རི་གའི་ཨེ་འདྲ་རེད་ད། དཀའ་ལས་རྒྱབ་སྐྱོར་དེ་ཚོ་ཡག་པོ་ཟེར་རྒྱུ་གི་མཐོང་ཡ་དེ་ད་ཅིག་བསྔགས་བརྗོད་ཟེར་ཡ་དེ་དཀའ་ལས་ཁག་པོ་གྲོང་རེད། ཤན་འདྲ་ཏིང་ཅི་ཙོང་ཅི་ལས་འདི་དེ་ནས་དེ་ཅུང་ཅུང་ཅིག་དྲ་ད་ནས་ཕ་ཤེ་རིན་ཅིག་ཡག་རྒྱུག་གི་ཟེར་ཕ་རྒྱུག་གི་ཟེར་དེ་ནས་དེ་འདྲ་མ་འདྲ་ཅིག་ཡིན་ན་ལས་མང་ཉོག་མ་གི་མ་རེད་ལས། འོ་དེ་ར་དེ་ངག་བཏང་ནས་འོ་ད་སྤྲང་བོ་ག་རེ་ཡོད་ཡོད་ཁྲི་སྒོང་ལེན་མ་ད་རང་རྐྱ་འདྲ་བོ་རེད། དེའི་རྒྱུ་མཚན་བརྟེན་ད་རིན་པོ་སྤྲང་ཆགས་འགྲོ་ཞིག་དགོངས་པ་མ་ཚོམ། ཨ་ནི་ད་ལྟ་བར་དུ་ཐུགས་ཁུར་དུ་རྒྱབ་སྐྱོར་གནང་མཁན་ཡོངས་སུ་རྫོགས་པ་ལ་ངས་བཟའ་མི་ཉན་གི། སྙིང་ཐག་པ་ནས་བཀའ་དྲིན་ཆེ། སྙིང་ཐག་པ་ནས་བཀའ་དྲིན་ཆེ། ཡ་དེ་མེད་ད་ཡིན་དེ་ད་ཡ། ལགས་སོ་ལ་ན། ཨོ་ཡ་ནི་ཚེ་རིང་ད་དེ་འདྲ་འདྲ་ཆོག་ཏུ་རྫོགས་གི་མ་ཨ་ནི་ཚེ་རིང་ཐུགས་རྗེ་ཆེ།